བདེ་གཤེགས་དགའ་བ་སྤྱོད་པ་ཡིས། འབྲེལ་བ་ངེས་པར་བྱེད་ཀྱི། འབྲེལ་བ་ངེས་པར་བྱེད་ཀྱི་གྲགས་གསུངས་རེད། དེ་ཁ་ཆེའི་རྟོག་གེ་བ་ཆེན་པོ་དེ་དེ་བདེ་གཤེགས་དགའ་བ་གི་འཛིན་ནི་ན་དེ་སྤྱོད་པ་དགོས་ནི་རེད་ཟེར། སྤྱོད་པ་གི་ནི་དེ་ད་དང་པོ་དེ་འདི་ན་ད་རེས་སྔ་བ་ནི་འདི་ན་དེ་ད་རེས་དེ་རྒྱུ་འབྲས་གཉིས་ཀ་དེ་ད་མེ་དང་དུ་བ་གཉིས་ཀ་མ་གི་དེ་ས་སྟོང་ཟིག་རེད། དེ་དེ་འཕྲོ་འདི་ན་དེ་འཕྲོ་དེ་མེ་དེ་ཡོད་ཐག་གཞན་ཟིག་གི་དེ་ཁྱེར་ཡོང་ནི་ཡིན་ན་འདྲ། མདོར་ན་ཆི་རིགས་ཡིན་ནི་ན་ནི་དེ་ན་མེ་འབར་འབར་བ་དེ་ཡོད་ཐག་དེ་འཕྲོ་མེ་འབར་འབར་བ་དེ་ཡོད་ནི་འཕྲོ་དུས་དེ་ད་རེས་དེ་དེ་ན་དུ་བ་དེ་ཡང་ནི་ཡོད་ཐག་དེ་ལྟར་ཡིན་ཟིག་གི་ད་དེ་ཤ་གི་ཐམ་གི་དེ་རིགས་བཤད་པར་རྒྱག་འོང་ནི་རེད། དེ་གི་ད་རེས་འདི། འདིའི་དུ་བ་དེ་ནི་མེ་ལས་སྐྱེས་ནི་ཡིན་མ་གཏོགས་པ་དེ་གི་དེ་དུ་དེའི་སྔ་རོལ་དུ་ནི་མ་གི་འདི་དེ་གི་ད་རེས་འདི་མེ་གི་རྒྱུའི་སྔ་རོལ་དུ་ནི་དེ་གི་འདིའི་འབྲས་བུ་དེ་དེ་ན་ཡོད་ནི་ནི་མ་རེད། དེ་འཕྲོ་དེ་གི་རྒྱུ་ཡོད་པའི་གནས་སྐབས་ན་ནི་དེ་གི་འདིའི་འབྲས་བུ་དེ་ཡུལ་གཞན་ཟིག་གི་སར་ཐོན་ཡོང་ནི་ནི་ཡིན་མ་ཐག་དེ་དེ་འཕྲོ་དུ་བ་དེ་ནི་དེ་གི་སྔར་མེད་ནི་རེད། རྒྱབ་གི་དེ་གི་སྐྱེས་ནི་རེད་ནི་འདི་སྐྱེས་ནི་ནི་རེད། དེ་འཕྲོ་སྐྱེ་རྒྱུ་བོ་དེ་ཡང་ནི་དེ་གི་འདི་དུ་བའི་མཚམས་གི་མེ་དམར་འབར་བའི་ནང་གི་ནི་དེ་གི་སྐྱེ་ནི་རེད་ནི་མི་དེ་ལས་གཞན་དེ་གི་ད་རེས་ཐམས་ཅད་ཀྱི་བོ་དེ་རེད། དེ་གི་དེ་རྒྱས་པོ་ལ་སོགས་པ་གཞན་པ་ལས་དེ་གི་ནི་གང་ཡང་བྱུང་མ་ཐལ་ནི། དེ་ཡིན་ཟིག་གི་སེམས་དེ་གི་དེ་གི་ད་དུ་བ་དེ་ནི་མེ་ལས་བྱུང་ནི་མིན་ན་འགྱོ་ས་མེད། དེའི་ཕྱིར་ན་དུ་བ་ནི་མེ་ཡིན་ཟེར་ཁྱེར་ཡོང་ད་ནི་བློ་རྟོག་བཅས་ཏག་ཏག་གི་ནི་དེ་གི་དེ་ངེས་དགོས་རེད། དེ་བཤད་པ་དེ་གི་དེ་རེད། ངེས་དགོས་རེད་ཟེར་ད་ནི་བདེ་གཤེགས་དགའ་བའི་བཤད་པ་ཏག་ཏག་གི་ངེས་ནི་རེད་ཟེར་ད་ནི། དེ་དེ་ཟེར་ནི་རེད། དེ་སྤྱོད་པ་དེ་གི་ངེས་ཡ་ཟེར་ནི་རེད་གསུངས། ད་དེ་ལྟ་བུའི་བཤད་པ་དེ་གང་རེད་ཟེར་ནས་ན་དོན་གྱི་བཅད་ཤེས་རེད། དེ་འདིའི་སྐབས་ནའང་དེ་རྫས་ཡོད་འདྲེ། རིགས་གཏེར་གྱི་རང་འགྲེལ་གྱི་ནང་ན་དེ་ཡག་ཤོས་ནི་མི་སྲིད། དེ་འཕྲོ་དེ་བཅད་ཤེས་ནི་དེ་དེ་ཡིན་ནའང་དེ་དེ་ཆོག་ཀྱང་གསུངས་རེད། དེ་ཕྱིར་ན་དེ་འདི་བཅད་ཤེས་རེད། དེ་ཆ་ག་བཅད་ཤེས་ཏག་ཏག་རེད། ད་རེས་སྔ་ཆད་ཡ་དེ་ན་མེ་དམར་འབར་བ་ཡང་རིག་དེ་འཕྲོ་དེའི་སྔ་མ་གི་ནི་དེ་དུ་བ་ཡང་རིག་འོ་དང་པོ་དེ་དེ་མེ་དེ་གཉིས་ཀ་ཡང་མ་མཐོང་སྟེ་དེ་ཆ་ག་དེའི་རྗེས་སུ་སྐྱེ་བའི་མངོན་སུམ་གྱི་རྗེས་སུ་སྐྱེ་བའི་བཅད་ཤེས་ཏག་ཏག་རེད་ནི། དེའི་བཅད་ཤེས་ཆ་ག་གི་བཤད་པ་རྒྱག་འོང་རེད། འོན་ཀྱང་འདིར་རྗེས་དཔག་མིན་ཟེར་ནི་རེད། ད་ལྟ་ཚད་མ་རིགས་གཏེར་གྱི་དེ་རང་འགྲེལ་གྱི་ནང་ན་གསུང་བ་གི་ན་དེ་འདྲ་རྗེས་དཔག་མ་རེད། རྗེས་དཔག་མིན་སྐྱིད་པོ་ཆེ་བ་རོ་རྗེས་དཔག་དེ་ཡུལ་དུས་ངེས་པ་ཅན་ཟིག་ཡིན་ཟེར་རེད། རྔོག་ལོ་ཆེན་མོ་ལ་སོགས་པའི་ཡུལ་དུས་ངེས་པ་ཅན་ཟིག་ཆི་མོ་ཡིན་འགྲིབ་ཟེར་ན་ཆོས་ཅན་ཟིག་ཅིག་ཡ་འཇོག་དགོས་འདྲེ། དེ་མཚན་གཞི་ཟིག་མ་བཀོད་དེ་རང་ང་མཚན་གཞི་ཆོས་ཅན་ཟིག་མ་བཀོད་དེ་རང་ང་རྟགས་ཁྱབ་ཟིག་བརྩི་ཁ་ཉན་མ་རེད། རྗེས་དཔག་གི་ད་ཚོད་ན་དཔེར་ན་བུམ་པ་ཆོས་ཅན་ཟེར་ཡིན། ཡང་མིན་ན་དཔེར་ན་དེ་འདྲ་དེ་དེ་ནམ་མཁའ་ཆོས་ཅན་ཟེར་ཡིན། དེ་མོ་ཆོས་ཅན་ཟིག་བཞག་གི་ཁྱེར་འོང་དེ་འདྲ་དེའི་ཐོག་རྟགས་བཀོད་དེ་བསྒྲུབ་བྱ་དེ་རིགས་བརྩི་དགོས་འདྲེ། འདི་མི་དེ་ད་དེ་རྟགས་ཟིག་ཆོས་ཅན་བརྩི་ས་ཟིག་མ་བ་ནས་བཟུང་སྟེ་རྟགས་གི་གྲུབ་མི་གྲུབ་ཧ་གོ་ནི་མ་རེད། རྗེས་དཔག་ཚད་མ་ཡིན་ན་དེ་རྟགས་ལ་ལྟོས་ནི་རེད། རྒྱུ་མཚན་ལ་ལྟོས་པ་རེད། དེ་ཡིན་ཟིག་གི་དེ་ད་མཚན་གཞི་རྒྱུ་མཚན་ཅན་ད་ནི་དེ་ཆོས་ཅན་མ་བ་ནས་བཟུང་སྟེ་དེ་རྒྱུ་མཚན་པོ་ལ་ཉན་ན་ཡོད་མི་ཡོད་ཧ་གོ་ནི་མ་རེད། དེ་དཔེར་ན་མི་རྟག་སྟེ་བྱས་པའི་ཕྱིར་འདྲ་ཟིག་རྫས་བཞག་ད་ནི་མི་རྟག་པའི་བྱས་པའི་ཕྱིར་ཟེར་རྒྱུ་མཚན་གཞི་ལ་བུམ་པ་འདྲ་དེ་མོ་འདུས་བྱས་ཀྱི་ཆོས་སུ་བཞག་ན་ནི་ཉན་ཡོད་རྒྱུ་རེད། དེ་ལྟ་བུ་ནམ་མཁའ་འདྲ་ཟིག་བཞག་ན་ནི་ཉན་ཡོད་རྒྱུ་མ་རེད། དེ་ཧ་མི་གོ་ནི་རེད་ནི། དེའི་ཕྱིར་ན་ནི་ད་རེས་དེ་རྗེས་དཔག་ཚད་མ་ཡིན་དུས་དེ་མཚན་གཞི་ཟིག་ཏུ་འཇོག་དགོས་རེད། མཚན་གཞི་ཟིག་ཏུ་བཞག་ད་ནི་དོན་དེ་ཆོས་ཅན་གང་བཞག་ན་ཆོས་ཅན་ཕྱོགས་རེ་བ་ཟིག་ཏུ་འཇོག་དོན་རེད་ནི། དེའི་ཕྱིར་ན་ནི་དེ་དེ་ཕྱི་ལ་ཁྱབ་པ་ཟིག་གི་ལོག་ཐུབ་ནི་མ་རེད། དེ་འདིའི་སྐབས་ཀྱི་དེ་དེ་བཤད་པ་དེ་ནི་དེ་ཕྱི་ལ་ཁྱབ་པ་ཟིག་ཏུ་རེད་ཟེར་ད་ནི། དེ་འདིའི་སྐབས་སུ་ན་ད་རྒྱུ་འབྲས་སྤྱི་ཁྱབ་ཀྱི་བཤད་པ་རྒྱག་འོང་རེད། དེ་ད་རེས་སྔ་བ་ནི་དེ་དེ་མ་ཁི་ག་ཞིག་གི་ཡོང་ནི་མ་ཐལ། དེ་འདྲ་དེ་སྐྱེས་ནི་ཐལ། དེ་ཡང་ནི་དེ་མེ་ལས་གཞན་ཟིག་ལས་ནི་དེ་དེ་སྐྱེས་ནི་མ་རེད་ཟེར་ད་ནི། དེ་ཤ་ཀ་ད་དེ་འདྲ་དེ་ཡང་ནི་སྤྱི་ཁྱབ་ཀྱི་སྒོ་ནས་དེ་འདྲ་དེ་ད་གང་གཞན་ལས་ཡང་དེ་མ་བྱུང་། དེ་འདྲ་དེ་ད་རེས་འདི་དེའི་སྔོན་དུ་ཡང་མེད། དེ་དེ་ལྟ་བུ་ཡིན་ན་ནི་དེ་ལས་སྐྱེས་ནི་རེད་ཟེར་དགོས་འདྲེ་བསམ་མེད་ད་ནི་ཕྱིའི་ཚུལ་ནས་དེ་འཇལ་རུ་བྱེད་ནི་རེད་ནི། དེའི་ཕྱིར་ན་འདི་མྱིང་སྤྱོད་པ་ཟེར་དགོས་ཟེར་ཡི་ད་ནི་དེ་ཁ་ཁ་བཞག་འདྲེ། ད་ནི་ད་དེ་རིགས་གཏེར་གྱི་ནང་གི་མདོར་ན་འདི་དེ་འདྲ་དེ་རྒྱུ་མཚན་ལ་མ་ལྟོས་པའི་ཕྱིར་ན་རྗེས་དཔག་ཚད་མ་མ་རེད། དེ་འདྲ་དེ་ད་རེས་ཆོས་ཅན་ཕྱོགས་རེ་བ་དེ་དེ་མ་བཟུང་བའི་ཕྱིའི་ཚུལ་དུ་ནི་དེ་བཤད་པ་ཟིག་ཏུ་ཡིན་ཡོད་འདྲེ་ནི། དེ་དེ་ད་རེས་འདི་སྤྱོད་པ་ཟེར་རྒྱུ་རེད་ཟེར་ལོགས་སུ་བཞག་ད་ནི་རེད། དོན་གྱི་བློ་རིག་བཞིའི་ནང་མ་འདུས་ཀྱི་ཟིག་ཅང་མ་རེད་སོང་། མདོར་ན་སར་བདུན་ནག་ད་ཡག་ཤོད་ཀྱི་ནང་མ་ཟིག་ད་ད་རེས་འདི་བཅའ་ཞིག་གི་ནང་བསྡུས་བཞག་ན་ཆོག་གི་ཡོད་འདྲེ། དེ་དེ་བཤད་པ་ཟིག་འདྲེ། དེ་བདེ་གཤེགས་དགའ་བའི་དེ་ལྟ་བུའི་བཤད་པ་དེ་གི་དེ་ངེས་པར་བྱེད་ནི་རེད་ཟེར་ཡི་ད་ནི། དེ་ལྟ་བུ་དེ་ལྟར་དུ་སོང་རེད། དེ་འདྲ་ཉི་འོག་པ་རྣམས་ཚད་མ་ཡིས། འབྲེལ་བ་ངེས་པར་བྱེད་ཅེས་གྲགས་སོང་ནས། དེ་ད་ཉི་འོག་གི་པཎྜི་ཏ་མང་བོ་ཟིག་གི་སོང་ནི་རེད། དེ་ཡུལ་དབུས་ཀྱི་རྒྱ་གར་གི་ནི་དེ་པཎྜི་ཏ་ཤིན་ཏུ་ནས་ཀྱང་མང་བོ་ཟིག་གི་སོང་། ད་དེ་ཡང་ཡོངས་སུ་རྫོགས་པ་ཡིན་རྒྱུ་མ་རེད་ནི་མིན། དེ་ན་རང་ལུགས་འོག་ན་བཤད་དེ་ཁྱེད་རང་འདི་དེ་དེ་ད་ཅིག་མི་འདྲ་ཡིན་ན། དེ་ཟིག་གི་རྒྱ་གར་གི་པཎྜི་ཏ་ཡོངས་རྫོགས་གི་དེ་ཟིན་འདྲི་ད་ནི་དེ་དེ་ཁོ་ཅག་གི་དེ་མོ་ཟིན་ནི་མིན་ཟེར་བཞག་དེ་དག་མི་ཉན་ག་དེ་རིང་ཟིག་གི་དེ་གི་ད་རེས་དེ་ད་པཎྜི་ཏ་དེ་གི་མང་བོ་ཟིག་གི་འདིར་གི་ཟིན་འདྲི་སོང་རེད། དེ་ཉི་འོག་པ་རྣམས་ཀྱིས་ནི། ཚད་མ་ཡིས་འབྲེལ་བ་ངེས་པར་བྱེད་ཐབས་ཟེར་ཡི་ད་ནི་དེ་ཆེད་ཀྱི་བརྫིས་ནི་ཡིན་ན། དེ་དང་པོ་དེ་གི་དེ་རྟག་འཛིན་དེ་གི་དབང་པོ་དབང་ཤེས་ད་ནི། དེ་འཕྲོ་དེ་གི་མེ་དམར་འབར་བ་འཛིན་པའི་དབང་ཤེས་ད་ནི། དེ་གི་དུ་བ་སྔོ་འཆར་བ་འཛིན་པའི་དབང་ཤེས་དེ་ནི་དེ་དབང་ཤེས་མངོན་སུམ་ཚད་མ་ཆ་གི་དེ་གི་ངེས་ནི་རེད་ཟེར་ཡི་ད་ནི་དེ་ཟེར་ནི་རེད་ཟེར་ནི། ད་ནི་ད་འོན་ཀྱང་དེ་རྐྱང་བ་ཟིག་གི་ཉན་ནི་མ་རེད་ཟེར། ད་མི་ཉན་ཀྱི་རང་ལུགས་ཀྱི་སྐབས་ཀྱི་བཤད་ན་ཆོག་གི། དེ་དེ་ལྟ་བུ་ཟེར་ནི་རེད། ད་ནི་ད་འབྲེལ་བ་ངེས་པར་བྱེད་ཀྱི་འདོད། ད་རང་ལུགས་ཆི་རེད་ཟེར་ནས་ན་དེ་གི་དེ་རང་ལུགས་ལ་གཉིས་ཀ་དགོས་པ་རང་གི་ལུགས་ཟེར་ནི་རེད། དེ་ཚད་མའི་སྟོབས་ཀྱིས་བསྐྱེད་པ་ཡི། གཞན་སེལ་ངེས་པའི་བདག་ཉིད་ཅན་གསུངས་རེད། འཁྲུལ་བའི་དངོས་པོ་གཅིག་ཉིད་དུ། རྟོགས་བྱེད་དེ་ཡི་འབྲེལ་བ་ངེས་ཟེར་ཡི་ད་ནི་དེ། ད་དང་པོ་དེ་ཚད་མ་དེ་ཡང་དགོས་འདྲེ་ནི་མི་བདེ་བྱེད་དགའ་བས་གསུངས་པ་ལྟར་དུ་དེ་དཔྱོད་པ་རྐྱང་བ་ཡིན་ན་ཉན་ནི་མ་རེད། དེ་དེ་ཚད་མ་ལ་མ་བརྟེན་པའི་དེ་དཔྱོད་པ་ཟིག་གི་དེ་རིགས་བཤད་གི་འདུག་ག་ཅི་ད་ནི། དེ་འཕྲོ་དེ་གི་ད་རེས་དེ་དོན་དང་མི་མཐུན་པའི་དེ་གི་ལོག་འགྱོ་ནི་རེད་ནི་དེ་གི་དེ། དེའི་ཕྱིར་ན་ནི་དེ་གི་རྩ་བ་ཚད་མ་ལ་བརྟེན་ཡོད་དགོས་འདྲེ་ནི་དེ་གི་དཔྱོད་པ་རྐྱང་བ་ཡང་མ་རེད་གསུངས། དེ་འཕྲོ་ཚད་མ་རྐྱང་བ་ཡང་ངེས་ཐུབ་ནི་མ་རེད། ཚད་མ་རྐྱང་བས་མི་ཐུབ་སྐྱིད་པོ་ཆེ་བ་རེད་ཟེར་ན་ད་རེས་ཟེར་གྱི་དེ་རེད། ད་ལྟ་ཁ་སང་གི་ཉིན་གོང་ན་བཤད་རྒྱུ་དང་གཉིས་ཀ་ཞིག་རེད། ཚད་མས་ཆི་ངེས་མི་ཐུབ་ནི་རེད་ཟེར་ན་དེ། ཚད་མ་མངོན་སུམ་ཚད་མ་གིས་ངེས་མི་ཐུབ་སྐྱིད་པོ་དེ་དོན་རང་མཚན་གྱི་ཐོག་ན་འབྲེལ་བ་མེད་པའི་ཕྱིར་དང་ནི། དོན་རང་མཚན་གྱི་སྟེང་ན་རྒྱུ་འབྲས་མེད་པའི་གནད་དེ་ཐུག་པ་ནི་རེད་ནི་མིན། གལ་ཏེ་དོན་རང་མཚན་གྱི་སྟེང་ན་རྒྱུ་འབྲས་ཡོད། དོན་རང་མཚན་གྱི་སྟེང་ན་དེ་གི་དེ་འབྲེལ་བ་ཡོད་ན་ནི་མངོན་སུམ་ཚད་མ་གིས་མི་མཐོང་དོན་གཏན་ནས་ཡོད་ནི་མ་རེད། དེ་གི་དེ་གཟུགས་ལ་འབྲེལ་བ་དེ་གི་དོན་རང་མཚན་གྱི་ཐོག་ན་ཡོད་ན་མིག་ཤེས་ཀྱིས་མཐོང་རྒྱུ་རེད། སྒྲ་ལ་འབྲེལ་བ་དོན་རང་མཚན་གྱི་ཐོག་ན་ཡོད་ན་རྣ་ཤེས་ཀྱིས་དེ་གི་མཐོང་དགོས་ནི་རེད། དེ་དེ་ཆ་ག་གང་གིས་ཡང་མཐོང་ནི་མ་རེད། ད་ནི་ད་རུང་དེའི་ཐོག་སོང་ན་རང་མཚན་རྫས་ཀྱི་ཟིག་ཡོད་ནི་རེད་ཟེར་བཞག་ནས་ན། མུ་སྟེགས་པ་རྣམས་ཀྱིས་ནི་དེ་འདྲ་དེ་གི་དེ་ཡན་ལག་ཅན་གྱི་རྫས་ལ་སོགས་པ་ཁས་བླངས་པ་བཞིན་དུ་ནི་དེ་གི་དེ་ལོག་འགྱོ་ནི་རེད། དེའི་ཕྱིར་ན་ནི་དེ་གི་དེ་དོན་རང་མཚན་གྱི་སྟེང་ན་དེ་གི་འབྲེལ་བ་མེད་ཀྱི་དེ་ད་ནི་དོན་རང་མཚན་གྱི་སྟེང་ན་ནི་དེ་གི་རྒྱུ་འབྲས་མེད་ཀྱི་འོ་དེ་མངོན་སུམ་ཚད་མ་རྐྱང་བ་གིས་ནི་དེ་གི་རྒྱུ་འབྲས་ད་ནི་མངོན་སུམ་ཚད་མ་རྐྱང་བ་གིས་ནི་འབྲེལ་བ་དེ་གི་འཇོག་མི་ཐུབ་ཀྱི་དེ་གི་དེ་འདིའི་གནད་ཀྱི་ཐུག་འདྲེ་ནི་འདི་གི་ཡང་ཧ་གོ་འདྲེ་ནི་མིན། གལ་ཏེ་དོན་རང་མཚན་གྱི་སྟེང་ན་དངོས་སུ་དེ་གི་དཔེར་ན་བུམ་པ་ལྟོ་ལྡིར་བ་ཞབས་ཞུམ་པ་ཆུ་སྐྱོར་གྱི་དོན་བྱེད་ནུས་པ་ཟིག་ཧ་དེ་ན་ཡོད་པ་ལྟ་བུའི་དེ་མོ་འོ་ནི་དེ་གི་དོན་རང་མཚན་གྱི་སྟེང་ན་འབྲེལ་བ་དང་རྒྱུ་འབྲས་ཟིག་ཡོད་ན་ནི། དེ་དག་གི་ཅང་བཤད་པ་དགོས་རྒྱུ་མ། མིག་ཤེས་ཀྱིས་དེ་བཞག་ན་འབྲེལ་བ་རང་སྟོབས་ཀྱིས་ཅང་བཤད་གི་འདུག་དགོས་ནི་མ། དཔེར་ན་མིག་ཤེས་ཀྱིས་ནི་དེ་གི་བུམ་པ་མཐོང་ད་འདི་བུམ་པའོ་སྙམ་པའི་དེ་གི་དེ་དེ་ཡང་གཞན་གྱི་སྟོབས་ཉིད་ཀྱིས་བརྫིས་རང་སྟོབས་ཀྱིས་ནི་དེ་གི་ད་དེའི་དེ་མ་ཐག་ཏུ་ནི་དེ་གི་ནུས་པ་གྲངས་གཏོང་གི་ནི་མི་དེ་གི་དེའི་འོག་ཏུ་ནི་དེ་གི་བུམ་པ་ཡིན་མིན་གྱི་དཔྱད་པ་གཏོང་མི་དགོས་པ་དེ་འདྲ་ཟིག་རེད། དེ་དེའི་ཕྱིར་ན་དེ་གི་དཔྱད་པ་དགོས་དོན་ཡོད་ནི་མ་རེད། ད་ནི་དེ་དཔྱད་པ་ཟིག་དགོས་སྐྱིད་པོ་དེ་ནི་དངོས་སུ་དེ་གི་འབྲེལ་བ་ད་ནི་དེ་ཆ་ག་རང་མཚན་གྱི་ཐོག་མེད་རེད། ད་ཆི་མོ་དགོས་འདྲེ་ཟེར་ན་དཔྱད་པ་གི་ནི་དེ་ཐམ་གི་དེ་རིགས་དཔྱད་དགོས་འདྲེ་དེ་གི་ད་དང་པོ་ནི་འདི་ན་གཉིས་ཀ་མེད་དེ་གཉིས་ཀ་ཡོད་མ་ཐལ། དེ་འཕྲོ་ནི་མེ་ཡོད་ཐལ། དེ་འཕྲོ་ནི་དུ་བ་ཡོད་ཐལ། དེ་དེ་ཚིག་གི་ད་དུ་བ་དེ་ནི་མེ་ལས་སྐྱེས་ནི་ཡིན་དགོས། དགོས་སྐྱིད་པོ་ཆེ་བ་རོ་བརྫིས་དུས་རྫས་ཡི་ཁྱེར་འོང་ད་ནི་རྒྱུ་མཚན་ད་རེས་དེ་ཆ་གི་བཀོད་དེ་ཁྱེར་འོང་ད་ནི་གཉིས་ཀ་དེ་གཅིག་དགོས་འདྲེ་ནི་མི་གཉིས་ཀ་དེ་མ་འོ་ན་འབྲེལ་བ་དེ་ངེས་ཐུབ་ནི་མ་རེད། དེ་གཉིས་ཀ་དགོས་པ་དེ་རང་གི་ལུགས་ཡིན་ཟེར་འདྲེ། འཁྲུལ་བའི་དངོས་པོ་གཅིག་ཉིད་དུ་བློ་ངོར་དུ་གཞན་སེལ་དེ་དང་རང་མཚན་གཉིས་ཀ་གཅིག་ཏུ་འཁྲུལ་ནས་ནི། དེ་དེ་ལྟ་བུའི་རྟོག་དཔྱོད་ཀྱི་ནི་དེ་དབང་གིས་དེ་འབྲེལ་བ་དེ་འགྲུབ་ཐུབ་ནི་རེད་གསུངས་རེད། དང་འབྲེལ་བ་ངེས་ཟེར། བསྡུ་བའི་ཚིགས་བཅད་བྲིས་དེ་ད་ནི་དེ་དངོས་པོའི་དོན་ལ་འབྲེལ་བ་མེད་གསུངས་རེད། ད་དངོས་པོའི་དོན་ལ་འབྲེལ་བ་མེད་ཟེར་བཤད་རེད། སློབ་དཔོན་ཆོས་མཆོག་གི་དེ་འདྲ་དེ་ད་རེས་འདིའི་ཚད་མ། ད་རེས་འདིའི་རིགས་ཐིགས་ཀྱི་འགྲེལ་བའི་ནང་ན་དོན་རང་མཚན་གྱི་ཐོག་ན་འགལ་བ་ཡང་ཡོད་འབྲེལ་བ་ཡང་ཡོད་ཟེར་ཡི་ད་ནི་དེ་རིགས་ཡང་བརྫིས་ཡག་གི་ད་ནི། ད་དེ་རིགས་བརྫིས་ཡོད་ཀྱི་འོ་དེ་ཆི་ཟིག་ཟེར་གྱི་བྲིས་ཟེར་ན་དོན་གྱི་དུ་བ་མེ་མེད་ན་མི་འབྱུང་བ་ཙམ་ཡོད་མོད་ཀྱི་ཟེར་གྱི་དེ་དེ་ཙམ་ཟིག་དེ་གི་དེ་འབྲེལ་བའི་མྱིང་བཏགས་གི་ད་ནི་དེ་གི་ད་དེ་ཙམ་ཟིག་བརྫིས་ཡག་གི་ད་དེ་ཙམ་ཟིག་འབྲེལ་བའི་མྱིང་བཏགས་ན་དེ་ཙམ་ཟིག་མ་གི་ཟེར་གོ་ནི་མ་རེད། ད་ནི་འོན་ཀྱང་དེ་འདྲ་དེ་གི་འབྲེལ་བ་རང་གི་དེ་གི་འབྲེལ་བ་མཚན་ཉིད་པ་ང་ཚོས་མཚན་ཉིད་བཤད་རྒྱུ་ན་དེ་དོན་གི་ཐོག་ན་མེད་པ་ཆོས་ཀྱིས་གྲགས་པའི་དེ་གི་དངོས་སུ་གསུང་བ་ཀྱོ་དེ་རེད། དེ་འདི་དོན་གི་ཐོག་ན་དེ་གི་དངོས་པོའི་དོན་ལ་དེ་གི་འབྲེལ་བ་ཡོད་ནི་མ་རེད། དེའི་ཕྱིར་ན་དེ་གི་དངོས་པོའི་དོན་གི་ཐོག་ན་དེ་གི་རྒྱུ་དང་འབྲས་བུ་ཡང་དེ་གི་ཡོད་ནི་མ་རེད། འོན་ཀྱང་དེ་གི་འབྲེལ་བ་མེད་དེ་འདྲ་རྒྱུ་འབྲས་མེད་ནི་ཡིན་ན་ནི། དེ་དག་ད་བཞིན་པ་བཞིན་པ་ཐམས་ཅད་པོ་དོན་མེད་དུ་འགྱུར་འགྱོ་གི་ད་ལོངས་སྤྱོད་ལྡན་པ་ཐམས་ཅད་པོ་ནི་དེ་གི་རང་བྱུང་གི་ལོག་འོང་གི་དེ་ལྟ་བུའི་དོགས་པ་ཅང་དགོས་ནི་མ་རེད། དེ་གི་མེད་གསུངས། དེ་གི་འབྲེལ་བ་གཉིས་ཀྱང་སྒྲོ་བཏགས་ཡིན་གསུངས་རེད། དེ་གི་ངོ་བོ་བདག་གཅིག་གི་འབྲེལ་བ་དང་ནི་དེ་ལས་དེ་བྱུང་གི་འབྲེལ་བ་གཉིས་ཀ་ནི་བློས་སྒྲོ་བཏགས་པ་རེད་གསུངས། དེ་གཉིས་ཀ་བློས་སྒྲོ་བཏགས་པ་རེད། དེ་གི་སྒྲ་ཡི་དོན་ལ་རང་མཚན་དུ་འཁྲུལ་བའི་འབྲེལ་བའི་རྟོག་པ་སྐྱེ་གསུངས་རེད། དེ་གི་ད་འོན་ཀྱང་དེ་གི་དེ་བློ་ངོར་སྐྱེ་བའི་དེ་གི་ད་རེས་འདིའི་བློ་ངོ་ན་ཡོད་པའི་ནི། དོན་སྤྱི་དེ་ལ་ནི་དོན་རང་མཚན་དང་གཉིས་ཀ་གཅིག་ཏུ་ཞེན་ནས་ཁྱེར་འོང་། དེ་གཉིས་ཀ་གཅིག་ཏུ་ཞེན་པ་དེའི་སྟོབས་ཀྱིས་ཡུལ་ལ་ཞུགས་ནས་ནི། ཡུལ་གྱི་ཐོག་ནས་ནི་དེ་གི་དེ་བློ་དོན་མཐུན་གྱི་ལོག་ནི་རེད་ནི། བློ་དོན་མཐུན་གྱི་ལོག་སྐྱོ་དེ་གི་དོན་ལ་ནི་དེ་གི་དེ་རྙེད་ཀྱང་ནི་ངེས་པ་དེ་རྙེད་ཀྱང་རེད། ད་ལྟ་ཁ་སང་གི་ཉིན་བཤད་པ་ལྟར་དུ་རེད་གོ་ནི་ཆེ་གི་གོ་འདྲེ་ད་ནི་དེ་གི་ཚད་མ་གསར་གི་བྱང་ནི་ཆེ་གི། དེ་གི་དེ་ཡང་དེའི་ཐོག་གི་ཞིབ་ཆ་མ་ཡིན་ན་དེ་བློ་དོན་མཐུན་ཡིན་ཟིག་གི་དེ་གི་བློས་ཇི་ལྟར་བཟུང་བ་ལྟར་དུ་དོན་གི་ཐོག་ན་ཡོད་ཟེར་སྐྱེད་པོ་རེད། དེ་དེ་ཟིག་གི་བློ་བོ་ད་འབྲེལ་བ་ཡག་གི་རྒྱུ་འབྲས་ཡག་གི་ཟེར་འཛིན་དགོས་འདྲེ། དེ་དེ་ཟིག་གི་དེ་བློ་དོན་མཐུན་ཡིན་ཟིག་གི་ད་དོན་གི་ཐོག་ན་ནི་དེ་གི་འབྲེལ་བ་དང་རྒྱུ་འབྲས་བྱ་གི་ཡོད་སོང་ནི་མིན་ནི་མི། དོན་རང་མཚན་གི་ཐོག་ན་རྒྱུ་འབྲས་མ་ཡོད། འབྲེལ་བ་མ་ཡོད་ནི་བཟུང་སྟེ་བློས་འཛིན་གྱི་དེ་དོན་མི་མཐུན་པ་གི་ལོག་འགྱོ་ནི་མི། དེ་དོན་མཐུན་པ་གི་ལོག་མི་ཐུབ་ག་ཟེར་གྱི་འདྲ་འདྲ། དེ་དེ་ལྟ་བུའི་དེ་གི་ལོག་འོང་ནི་རེད། ད་ནི་ད་དེ་ཁ་སང་གི་ཉིན་གོང་ན་ཡར་བཤད་ཀྱི་འོ་དེ་རེད། དེ་མོ་ཟིག་གི་ཐོག་གི་བཤད་པ་ཞིབ་ཆ་ཡག་བཤད་པ་བརྒྱབ་ན་དེ་གི་གོ་ཐུབ་གི། དེ་གི་སྒྲ་ཡི་དོན་ལ་རང་མཚན་དུ་དེ་གི་འཁྲུལ་བའི་དེ་འཁྲུལ་བའི་ནི་དེ་གི་འབྲེལ་བ་དེ་ཐོབ་པར་འགྱུར་ནི་རེད་གསུངས། ད་རེས་གོང་ན་བཤད་ཀྱི་རང་ལུགས་ལ་གཉིས་ཀ་དགོས་ཟེར་གྱི་དེ་ཤིན་ཏུ་ནས་ཀྱང་གོ་བ་གོ་གི་ཡོད་འདྲེ་ནི་མི། དེ་གི་དེ་མིན་ན། གོ་བ་གོ་ཐུབ་ནི་མ་རེད། དེ་མིན་དུས་དེ་གི་ད་རང་ང་དེ་བཤད་པ་ཟིག་མེད་ནི་ཟིག་གི་ཡང་དེ་གི་དེ་གོ་ཐུབ་ནི་མ། བཤད་པ་མེད་ན་ཡང་གོ་ཐུབ་ནི་མ། བཤད་པ་དེ་ཀྱག་དགོས་འདྲེ་ནི་མ། དཔེར་ཐམས་ཅད་ཀྱི་འོ་དེ་རེད། ད་དེ་བས་དེ་ཡང་འོ་ཡི་མ་ཡི་མ་གི་མདོར་ན་བཤད་པ་མ་འོ་ནི་བཟུང་སྟེ་རང་མྱིག་གིས་རིག་ནི་ཙམ་ཟིག་གི་དེ་གི་གོ་ཐུབ་ནི་མ་རེད། མྱིག་གིས་མ་རིག་ནི་བཟུང་སྟེ་རང་བློ་བོར་དུ་བཤད་པ་བཞག་གོ་ད་ནི་ཟིག་གི་ད་ནི་དེ་གི་དོན་རང་མཚན་དང་མཐུན་པའི་ངེས་པ་ཡོད་ནི་མ་རེད། དེ་ཕྱིར་ན་གཉིས་ཀ་དེ་ཡོད་ན་དེ་གི་དེ། ད་རེས་འདིའི་སྒྲ་ཡི་དོན་ལ་རང་མཚན་དུ་ནི་དེ་གི་འཁྲུལ་བའི་སྒོ་ནས་འབྲེལ་བ་དེ་ནི་དེ་འབྲེལ་བའི་རྟོག་པ་དེ་སྐྱེ་འགྱུར་རེད། འབྲེལ་བ་དེ་དེ་གི་དེ་རྙེད་འགྱུར་ནི་རེད་གསུངས་རེད། ཞེས་བྱ་བ་བསྡུ་བའི་ཚིགས་སུ་བཅད་པའོ། ཚད་མ་རིགས་པའི་གཏེར་ལས་འབྲེལ་བ་བརྟག་པའི་རབ་ཏུ་བྱེད་པ་སྟེ་དྲུག་པའོ། ཟེར་ཡ་དེ་ཞོག་སྐབས་རེད། འགལ་བའི་རྣམ་གཞག་འཆད་པའི་སྐབས་རེད། དེ་ལ་འགལ་བའི་མཚན་ཉིད་ཕྱི་རོལ་བཤད་པ་དང་འགལ་བའི་རབ་ཏུ་དབྱེ་བ་བཤད་པ་གཉིས་ཡོད་ནི་ནང་གི་དང་པོ་རེད། དང་པོ་འགལ་བའི་མཚན་ཉིད་སྤྱིར་བཤད་པ་གང་རེད་ཟེར་ན། དེ་གི་ཆོས་གང་གང་ལ་གནོད་བྱེད་པ་དེ་ནི་དེ་ཡི་འགལ་ཟླ་ཡིན་གསུངས། དེ་གི་ཆོས་གང་ཞིག་ལ་ནི་དེ་གི་གནོད་པ་བྱེད་པའི་དེ་གི་གནོད་བྱེད་དེ། ཆོས་དེ་ཡི་དེ་གི་ད་འགལ་ཟླའི་མཚན་ཉིད་ཡིན་གསུངས་རེད། དཔེར་ན། ཚ་རེག་ལྟ་བུའི་དེ་གི་ཆོས་གང་ཞིག་གིས་གྲང་རེག་ལྟ་བུའི་ཆོས་གང་ཞིག་ལ་གནོད་པ་བྱེད་ན། དེའི་གནས་སྐབས་ན་གྲང་རེག་ལྟ་བུའི་ཆོས་དེ་ཉིད་ཀྱི་དེ་འགལ་ཟླ་དེ་དེ་གི་དེ་ཚ་རེག་དེ་ཡིན། ཚ་རེག་དེ་གྲང་རེག་གི་འགལ་ཟླའི་དེ་གི་མཚན་ཉིད་ཡིན་གསུངས་ནས། དེ་དེ་ལྟ་བུའི་སྒོ་ནས་བཞག་འདྲེ། དེ་ཡང་དེ་གི་སེལ་ངོར་དེ་གི་དེ་ཟེར་དགོས་འདྲེ། དེ་གི་ད་འགལ་བ་དང་འབྲེལ་བ་གཉིས་ཀ་ཡང་ནི་བློ་གཞན་སེལ་གྱི་ངོར་དེ་གི་དེ་འཇོག་དགོས་འདྲེ། དེ་གི་མ་གཏོགས་པ་དོན་གྱི་ཐོག་ནས་དེ་གི་ད་རེས་འབྲེལ་བ་དང་ནི་འགལ་བ་གཉིས་ཀ་ཡང་འཇོག་ཐུབ་ནི་མ་རེད་ནི། དེའི་ཕྱིར་ན་དེ་གི་སེལ་ངོར་དེ་ལྟར་ཡིན་པ་དེ་འགལ་བའི་མཚན་ཉིད་རེད་གསུངས། དེ་འགལ་བ་སྤྱི་ཁྱབ་ཀྱི་ནི་དེ་གི་མཚན་ཉིད་རེད། དེ་གི་ད་རེས་འདི་ལྷན་ཅིག་མི་གནས་འགལ་དང་ཕན་ཚུན་སྤངས་འགལ་གཉིས་ཀྱི་མཚན་ཉིད་རེད། དེ་གི་ད་དབྱེ་བ་བཤད་འདྲེ། དེ་མ་རག་དབྱེ་ན་དེ་ལ་དེ་གི་དེ་ལྷན་ཅིག་མི་གནས་འགལ་དང་ཕན་ཚུན་སྤངས་འགལ་གཉིས་ཡོད་འདྲེ། དེ་གཉིས་ཀ་ནི་འགལ་ཟླ་དངོས་པོ་དངོས་མེད་ཀྱི་ཡུལ་གྱི་དབྱེ་བ་ལ་ལྟོས་ནས་ལྷན་ཅིག་མི་གནས་པ་དག་དང་ཕན་ཚུན་སྤངས་འགལ་རྣམ་པ། ཕན་ཚུན་སྤངས་འགལ་གཉིས་སུ་བཞེད་ཅིང་། ད་ཕན་ཚུན་སྤངས་འགལ་ད་ནི་ད་རེས་འདི་གཉིས་ཀའི་ཁྱད་པར་དེ་གང་ཡིན་ཟེར་ནས་ན། སློབ་དཔོན་ཆོས་མཆོག་གི་དེ་གི་ད་རེས་འདི་རིགས་ཐིགས་ཀྱི་འགྲེལ་བའི་ནང་ན་བཤད་པ་ལྟར་དུ་རེད། ད་དེའི་སློབ་དཔོན་ཆོས་མཆོག་གི་རིགས་ཐིགས་ཀྱི་འགྲེལ་བའི་ནང་གསུངས་པ་ལྟར་དུ། ད་རེས་འདི་ད་འདི་འགལ་བའི་དེ་གི་སྔ་མ་ན་དེ་གི་བསྡུ་བའི་ཚིགས་བཅད་ཀྱི་ནང་ན་བཤད་ཀྱི་ཡོད་ཀྱི་བོ་དེ་རེད། དེའི་ནང་ན་བཤད་པ་ལྟར་དུ་རེད། དེའི་ནང་ན་བཤད་པ་ཅི་ལྟ་བུ་རེད་ཟེར་ནས་ན། ད་འགལ་བ་དེ་ལ་སྤྱིར་གི་ད་ལྟའི་ཆོས་མཆོག་གི་ལུང་དེ་གློ་བོ་མཁན་ཆེན་གྱི་འགྲེལ་བའི་ནང་ན་དྲངས་ཡོད་ཀྱི་བོ་དེ་ཡིན་རྒྱུ་ལུང་དེ་དེ་རེད། ད་ནི་ད་དྲངས་ཡོད་ཀྱི་བོ་ལུང་དེ་ལ་ཆད་པ་ཡག་གི་ལྷག་པ་ཡག་གི་དོན་གཏན་ནས་མི་གོ་གི་བཞག་གི་དེ་དེ་འཛུགས་གི་དེ་དེའི་ད་རེས་གློ་བོ་མཁན་ཆེན་གྱི་དེ་ནང་དྲངས་ཡོད་ཀྱི་དེ་དོན་གོ་ཁ་མི་ཉན་གི་ཕྱིན་ཅི་ལོག་ཟིག་བཞག་ཡག་གི། ད་ནི་ད་ལྟ་སློབ་དཔོན་ཆོས་མཆོག་གི་ནི་དེ་རིགས་ཐིགས་ཀྱི་རྒྱ་ཆེའི་འགྲེལ་བའི་ནང་ང་སྟེ། ད་གང་གི་ཐད་ན་བཤད་ཀྱི་ཡོད་ནི་རེད་ཟེར་ནས་ན། དེ་རིགས་ཐིགས་ཀྱི་ནང་ན་དེ་གི་ད་རེས་འདི་ཐམས་ཅད་མཁྱེན་པ་དང་ངག་རྣ་བ་གཉིས་ཀ་ལ་འགལ་བ་རྣམ་པ་གཉིས་ཀ་གང་ཡང་མེད་ཟེར་ས་བོ་དེ་གི་དེ་དེའི་ཐད་ན་རྒྱས་པར་གསུངས་ནི་རེད། དེའི་ཐད་ན་གསུང་རྒྱུའི་ནང་ན་ཅི་གསུངས་རེད་ཟེར་ནས་ན། སློབ་དཔོན་ཆོས་མཆོག་གི་མཛད་དུས་དེ། དེ་གི་ཚད་མ་གཉིས་ཀ་དེ་ད་རེས་འདི་ཕན་ཚུན་སྤངས་འགལ་དང་ལྷན་ཅིག་མི་གནས་འགལ་འདི་གཉིས་ཀའི་བྱེད་ལས་ཐ་དད་པ་དང་ནི་ཡུལ་ཐ་དད་པའི་སྒོ་ནས་བཞག་ནི་གསུངས། བྱེད་ལས་ཐ་དད་འདྲ་ཟིག་དེ་ན་དེ་གི་ད་ལྷན་ཅིག་མི་གནས་འགལ་གི་དེ་གི་དེ་ཡོད་པ་དེ་གི་འགོག་པར་བྱེད་ནི་རེད། དེ་འཕྲོ་ཕན་ཚུན་སྤངས་འགལ་གི་ཡིན་པ་དེ་གི་དེ་འགོག་པར་བྱེད་ནི་རེད་གསུངས་རེད། དེ་གི་ད་བྱེད་ལས་དབང་དུ་བྱས་ན་དེ་ལྟ་བུ་དེ་འདི་རིགས་གཏེར་གི་འོག་ན་བསྡུ་བའི་ཚིགས་བཅད་གི་ནང་ན་ཡང་གསུངས་ཀྱི་དེ་རེད། དེ་འཕྲོ་དེ་གི་ཡུལ་གྱི་དབང་དུ་བྱས་ན་དེ་གི་ད་རེས་འདི། ཡུལ་གྱི་དབང་དུ་བྱས་ནས་ཡིན་ན་དེ་གི་ད་ཕན་ཚུན་འདི་ལྷན་ཅིག་མི་གནས་འགལ་འདྲ་ཟིག་དེ་ན་དེ་གི་དེ་དངོས་པོའི་དེ་གི་དེ་འབྲེལ་བ་ཟེར་ནི་རེད། དེ་འདྲ་ཟིག་དེ་ན་དེ་གི་ཚ་རེག་དང་གྲང་རེག་ལྟ་བུ་ཟིག་རེད་གསུངས་རེད། དེ་འཕྲོ་ཕན་ཚུན་སྤངས་འགལ་འདྲ་ཟིག་དེ་ན་དངོས་པོ་དང་དངོས་མེད་མཐའ་དག་ལ་ཟེར་ནི་རེད་གསུངས་ནས། ད་ནི་དེ་གི་དངོས་དངོས་མེད་གཉིས་ཀ་བཤད་ནི་རེད། དེ་ཡིན་ན། ཡུལ་གྱི་དབང་དུ་བྱས་ནས་ན་དེ་གི་ལྷན་ཅིག་མི་གནས་འགལ་གི་ཡུལ་ཡིན་ན་དེ་གི་དངོས་པོ་ཡིན་དགོས་རེད། གཉིས་ཀ་ཡང་དེ་གི་དེ་གནོད་བྱ་གནོད་བྱེད་གཉིས་ཀ་ཡང་ནི་དེ་གི་དངོས་པོ་ཡིན་དགོས་རེད། དེ་འཕྲོ་དེ་གི་འདི་ཕན་ཚུན་སྤངས་འགལ་འདྲ་ཟིག་དེ་ན་དེ་གི་ད་དངོས་པོ་དང་ནི་དངོས་མེད་གཉིས་ཀ་ཡིན་དགོས། འདི་ཡུལ་དངོས་དང་དངོས་མེད་གཉིས་ཀ་ཡིན་དགོས་རེད་གསུངས་པ་ད་ནི་དེ་དག་གསུངས་རེད། ནི་དེ་ཕྱིར་ན་ཕན་ཚུན་སྤངས་འགལ་གི་དེ་གི་དེ་ད་འདི་ཡུལ་དེ་ནི་དངོས་པོ་དང་དངོས་མེད་གཉིས་ཀ་ཡིན་དགོས་རེད། ད་དེ་ཡང་བོ་ཚད་མ་སྔ་རབས་པ་འགའ་རེ་དང་ནི་དེ་འཕྲོ་དེ་གི་དགེ་ལུགས་པའི་ཚད་མ་ལྟ་བུ་དེ་གི་ཚད་མ་ཕྱི་རབས་པ་འགའ་རེ་ཡོད། དེ་དེ་མོ་ཟེར་གོ་ནི་མ་རེད། དེ་གི་སེར་བོ་དང་ནི་སྔོན་པོ་གཉིས་ཀ་འདྲ་ཟིག་དེ་ན་ད་ནི་དེ་གི་ཕན་ཚུན་སྤངས་འགལ་རེད། དེ་དེ་ཟིག་གི་དེ་གི་ཕན་ཚུན་སྤངས་འགལ་ཡིན་ན་དངོས་པོ་ལ་དེ་གི་དེ་དངོས་པོ་ཟིག་དང་དངོས་མེད་ཟིག་ཡིན་མི་དགོས་བོ། དེ་གི་ཕན་ཚུན་སྤངས་འགལ་གི་དེ་གི་འགལ་ཟླ་དཔེར་ན་སེར་བོ་དང་སྔོན་པོ་གཉིས་ཀ་དེ་ནི་དེ་གི་དངོས་པོ་རེད། དེ་ཡིན་ན་ནི་དེ་གི་དངོས་པོ་ལ་ནི། དངོས་པོ་དང་ནི་དེ་གི་དེ་ད་རེས་འདིའི་འགལ་ཟླ་གཉིས་ཀ་ཡང་དངོས་པོ་རེད་ཟེར་ཡི་ད་ནི་དེ་རིགས་བཤད་འདྲེ། ད་ནི་ད་འོན་ཀྱང་དེ་གི་ད་རེས་དེ་རིགས་བཤད་རྒྱུ་དེ་ད་ད་རུང་འོག་ན་དེ་འདྲ་དེ་གི་འདི་ཕན་ཚུན་སྤངས་པའི་མཚན་ཉིད་བཤད་པའི་གནས་སྐབས་ན་ད་ཕན་ཚུན་སྤངས་པ་ཟེར་གྱི་དེ་ཕན་ཚུན་གི་དེ་གཅིག་གིས་གཅིག་ལ་དབེན་པ་ཙམ་ཟིག་ལ་དེ་གི་ཕན་ཚུན་སྤངས་འགལ་ཟེར་འདྲེ་ད་མི་འཐད་ཟེར་ད་ནི་རྩ་བའི་ནང་དགག་པ་བརྒྱབ་ཡོད་ཚ་བོ། དེའི་ཐད་ནས་དེ་གི་དེ་བཤད་ན་ཆོག་ནི་རེད། ད་ནི་ད་འདིའི་སྐབས་ནས་ཀྱང་ནི་དེ་གི་དབྱེ་བ་མི་མཐུན་པ་ཅུང་ཟད་ཟིག་ཏུ་དེ་གི་དེ་ཡོད་ལུགས་དེ་དེ་རེད། དེ་ཟིག་གི་དེ་གི་ད་བླ་མ་མི་ཕམ་ཚང་ད་ནི་དེ་གི་འདི་འཇམ་མགོན་ས་པཎ་ལ་སོགས་པས་ནི་དེ་གི་དེ་འདི་ལྷན་ཅིག་མི་གནས་འགལ་ཕན་ཚུན་སྤངས་འགལ་ཟེར་གྱི་དེ་དེ་འགལ་ཟླ་དེ་དངོས་མེད་ཟིག་ཡིན་གྱི་དབང་དུ་བྱེད་གོ་རེད། ད་དངོས་མེད་ཡིན་གྱི་དབང་དུ་བྱས་ན་ཡང་སྒྲུབ་བྱེད་ཆི་ཟིག་གོ་རེད། དེ་དངོས་མེད་ཡིན་དགོས་ན་སྒྲུབ་བྱེད་གང་རེད་ཟེར་ནས་ཡིན་ན། སྒྲུབ་བྱེད་དེ་གི་ད་རེས་འདི། ད་འདི་སྒྲུབ་བྱེད་དེ་མང་ནི་རེད། སྒྲུབ་བྱེད་གང་རེད་ཟེར་ནས་ན་དེ་རིགས་ཐིགས་ཀྱི་ནང་ན་ད་རེས་ཟེར་གྱི་བོ་དེ་རེད། ངག་སྨྲ་བ་དང་ནི་ཐམས་ཅད་མཁྱེན་པ་གཉིས་ཀ་ལ་འགལ་བ་གཉིས་པོ་གང་ཡོད་ནི་མ་རེད་གསུངས་རེད་དེ། དེ་ཟིག་གི་དེ་ངག་སྨྲ་བ་ཟེར་གྱི་དེ་ཁ་གི་དེ་ངག་སྨྲ་དགོས་རེད། དེ་འཕྲོ་དེ་གི་ད་རེས་འདི་འདི་ཐམས་ཅད་མཁྱེན་པ་ཟེར་གྱི་བོ་དེ་དེ་གི་སེམས་ཀྱི་ཐམས་ཅད་མཁྱེན་དགོས་རེད། དེ་ཡིན་ན་དེ་གཉིས་ཀ་ལུས་ངག་ཡིད་གསུམ་གི་ནང་གི་དེ་གི་ངག་དང་ཡིད་གཉིས་ཀ་རེད། དེ་ཐ་དད་ཙམ་ཟིག་ལ་དེ་གི་ད་རེས་དེ་འགལ་བ་ཟེར་གྱི་དེ་བོད་སྔ་རབས་པ་དང་ནི་ཕྱི་རབས་པ་འགའ་ཞིག་གིས་གསུངས་པ་ལྟ་བུ་ཡིན་ན་ནི། དེ་དེ་ཟིག་གི་དེ་དེ་ངག་སྨྲ་བ་དང་ཐམས་ཅད་མཁྱེན་པ་གཉིས་ཀ་ལ་ཡང་འགལ་བ་ཡོད་དགོས་རེད་ནི་མིན། འགལ་བ་གཉིས་པོ་གང་མེད་ཟེར་ཡི་དེ་རིགས་བཤད་ཀྱོ་ན་དེ་ཉན་ནི་མ་རེད། རྒྱུ་མཚན་གཅིག་དེ་རེད། དེ་འཕྲོ་དེ་གི་ད་རེས་འདི་ཕན་ཚུན་སྤངས་འགལ་ཟེར་གྱི་དེ་འགལ་ཟླ་དངོས་མེད་ཟིག་ཡིན་གྱི་བོ་དེ་ནི། དེ་དེ་གི་འདི་སློབ་དཔོན་ད་རེས་འདི་ཆོས་ཀྱི་གྲགས་པས་འབྲས་རྟགས། འབྲས་རྟགས་མ་ཟེར་ད་ད་རེས་འདི་རིགས་ཐིགས་ཀྱི་ནང་ན་ཡང་ནི་དེ་གསུངས་རེད། དེ་གི་འདི་ཕན་ཚུན་སྤངས་འགལ་ཟེར་གྱི་དེ་དེ་གི་དེ་མཚན་ཉིད་ཀྱི་དེ་གི་དེ་སྤངས་པ་ཟེར་ནི་རེད། མཚན་ཉིད་ཀྱི་འགལ་བ་རེད། དེ་ཡང་དེ་གཉིས་ཀ་དེ་གི་ཡོད་པ་དང་མེད་པ་ལྟ་བུ་རེད་ཟེར་ཡི་ད་ནི་དེ་གི་ཡོད་པ་དང་མེད་པ་ལྟ་བུ་ཟེར་དཔེ་བཞག་གི་དེ་རིགས་བཤད་ཀྱོ་ནི། ད་དེའི་དོན་དེ་འདྲའི་སློབ་དཔོན་དུར་བའི་ལྷ་དང་ནི་དེ་གི་སློབ་དཔོན་ཆོས་མཆོག་གཉིས་ཀའི་དེ་འདྲའི་ད་འགྲེལ་བ་ཡོད་མ་རེད། ད་དུར་བའི་ལྷའི་དེ་གི་རིགས་ཐིགས་ཀྱི་རྒྱ་ཆེར་འགྲེལ་དང་ནི། དེ་འདྲའི་སློབ་དཔོན་ཆོས་མཆོག་གི་རིགས་ཐིགས་ཀྱི་རྒྱ་ཆེར་འགྲེལ་གཉིས་ཀའི་ནང་ན་ནི། བོད་སྔ་རབས་པ་དང་དགེ་ལུགས་པས་བཤད་པ་ལྟ་བུ་བྱས་ནས་གཏན་ནས་བཤད་ཀྱོ་ནི་མ་རེད། དེའི་ལྡོག་ཕྱོགས་དང་ནི་དེ་དང་འགལ་བ་བཤད་ཀྱོ་ནི་རེད། དེའི་ལྡོག་ཕྱོགས་དང་དེ་དང་འགལ་བ་ཆི་རིགས་བཤད་ཀྱོ་ནི་རེད་ཟེར་འདི་དེ། འདིའི་སྐབས་ནས་དེ་འདྲའི་དེ་གི་ཕན་ཚུན་སྤངས་པ་ཟེར་གྱི་བོ་དེ། ཀ་བའི་ཐོག་ན་ནི་དེ་གི་བུམ་པ་སྤངས་པ་ཙམ་ཟིག་ག་ཕན་ཚུན་སྤངས་པ་དང་ཕན་ཚུན་སྤངས་པའི་འགལ་བ་ཟེར་ནི་མ་རེད། འོ་ན་ཆི་མོ་ཟིག་ག་གོ་དགོས་བོ་ནི་རེད་ཟེར་ན། འདིའི་སྤངས་ཟེར་གྱི་བོ་དེ་ཆི་མོ་ཟིག་ག་གོ་དགོས་འདྲི་ཟེར་དུས་དེ། ཀ་བ་དེ་འདྲའི་དེ་གི་ད་ཀ་བའི་ཐོག་ནས་ཆོས་གང་ཞིག་དེ་གི་སྤངས་པ་གི་ཕར་བཅད་པའི་སྒོ་ནས་དེ་གི་ཆོས་གཞན་ཟིག་དེ་གི་དེ་བཞག་པ་དང་ནི། དེ་མོ་ཟིག་ག་གོ་དགོས་འདྲི། ད་དེ་ཆི་ཟེར་གྱི་འདྲི་ཟེར་དུས་དེ། དཔེར་ན་བུམ་པ་ལྟ་བུའི་དེ་གི་ཆོས་གང་ཡང་རུང་བ་ཟིག་དེ་རྣམ་པར་བཅད་པའི་སྒོ་ནས་དེ་གི་ད་བུམ་མིན་ལ་སོགས་པའི་དེ་གི་ཆོས་གང་ཟིག་ཡོངས་གཅོད་དུ་ཟེར་དེ་གི་གྲུབ་སྟོན་ནི་ཅན་དེ་མོ་ཟིག་ཡིན་དགོས་འདྲི། འདི་ན་སློབ་དཔོན་ཆོས་མཆོག་གི་རིགས་ཐིགས་ཀྱི་འགྲེལ་བའི་ནང་ན་གསལ་བོར་གསུངས་ཡོད་ནི་རེད་དོ། ཕན་ཚུན་སྤངས་འགལ་ཟེར་གྱི་བོ་དེ་དེ་གི་ད་རེས་དེ་རྣམ་པར་བཅད་པ་གཅིག་པོ་དེ་གི་ཡོངས་གཅོད་ཀྱི་སྒོ་ནས་དེ་གི་གྲུབ་ནི་ཡིན་ན། གཅིག་པོ་རྣམ་བཅད་ཀྱི་སྒོ་ནས་དེ་གི་དེ་ཁེགས་ནི་དེ་མོ་ཟིག་ཏུ་དེ་གི་དེ་འཇོག་དགོས་འདྲི་གསུངས། ད་དེ་མོ་ཟིག་འཇོག་དགོས་ནས་བཟུང་སྟེ་དེའི་འགལ་ཟླ་དེར་རྣམ་པ་ཀུན་ཏུ་དེ་གི་དངོས་མེད་འབའ་ཞིག་མ་གཏོགས་ད་གཏན་ནས་ཁ་ཉན་ནི་མ་རེད། ཆི་རིགས་ཁ་མི་ཉན་གི་ཟེར་ནས་ན། དཔེར་ན་སྔོན་པོ་དང་སེར་བོ་ལྟ་བུ་ཟིག་ལ་མཚོན་ནས་ན། སེར་བོ་དེ་ནི་སྔོན་པོ་དེ་ནི་དེ་གི་ད་རེས་འདི་སེར་བོ་དེ་ནི་སྔོ་མིན་ཨེ་རེད་ཟེར་ན་དེ་གི་དེ་སྔོ་མིན་རེད་ད་ནི། སྔོ་མིན་རེད་ད་ནི་དེ་གི་འོན་ཀྱང་ད་རེས་དེ་གི་སྔོན་པོ་རྣམ་བཅད། སྔོན་པོ་ཡོངས་ད་རེས་འདི་སྔོན་པོ་རྣམ་བཅད་ཀྱི་སྒོ་ནས་དེ་གི་ཁེགས་ན། སེར་བོ་ཡོངས་གཅོད་ཀྱི་སྒོ་ནས་གཏན་ནས་གྲུབ་ནི་མ་རེད། དེ་ཞིབ་ཀྱི་བསམ་བློ་ཐོངས་ད། དེ་གི་སྔོན་པོ་དང་ནི་སེར་བོ་གཉིས་ཀ་མ་ཡིན་པའི་ཆོས་ཀྱི་ཆོས་དུ་མ་ཟིག་ཡོད་ནི་རེད་ནི། དེའི་ཕྱིར་ན་ནི་དེ་གི་སྔོན་པོ་རྣམ་བཅད་ད་དེ་གི་ཁེགས་ན་ནི་དེ་གི་ད་སེར་བོ་ཡོངས་གཅོད་ད་ཨེ་གྲུབ་གི། དེ་གྲུབ་ནི་མ་རེད། དེ་གི་དེ་གྲུབ། དེ་བཞིན་དུ་ནི་དེ་གི་དེ་སེར་བོ་རྣམ་བཅད་དུ་ནི་དེ་གི་དེ་ཁེགས་ནི་ཡིན་ན་སྔོན་པོ་ཡོངས་གཅོད་དུ་ཡང་དེ་གི་དེ་གྲུབ་ནི་མ་རེད། ད་འདིའི་ཐ་ཚོད་ན་ནི་དེ་གི་མཁས་གྲུབ་དགེ་ལེགས་དཔལ་བཟང་གིས་ད་ནི་སྔོན་པོ་དང་སེར་བོ་གཉིས་ཀ་དེ་གི་དེ་འགལ་བ་ལོས་ཡིན་ནི་མིན། དེ་གི་དེ་འགལ་བ་དེ་མ་ཡིན་ནི་བཟུང་སྟེ། དེ་འཕྲོ་དེ་གི་ད་རེས་འདི་བརྒྱུད་འགལ་རང་མིན་ཁྱབ་བྱེད་འགོག་ཞེས་པའི་གནས་སྐབས་ན་བཤད་པའི་དེ་གི་ཁྱབ་བྱེད་འགོག་པ་ཅན་པོ་དེ་གི་ནི་དེ་གི་དེ། དེ་ཡང་ནི་དེ་གི་འགལ་བ་མ་ཡིན་པར་ཐལ་བའི་སྐྱོན་ཡོད་གི་ཟེར་ཡི་ད་ནི་དེ་མོ་བརྗོད་ཡོད་རེད། ད་ནི་དེ་གི་ད་བོད་སྔ་རབས་པ་རྣམས་ཀྱིས་དེ་གི་དེ་རྗེས་བོད་སྔ་རབས་པ་རྣམས་ཀྱིས་དེ་གི་བཤད་པ་ལྟ་བུའི་དབང་དུ་བྱས་ནས་དེ་གི་བཤད་ནས་ན་དེ་ལན་མེད་ཚ་ཟིག་མ་རེད། དེ་གི་དེ་ལན་དང་བཅས་པ་ཟིག་རེད། དེ་དེ་རིང་འདི་ད་གཙོ་བོ་དེ་ནི་དེ་གི་འདི་ན་རིགས་པ་དང་ནི་དེ་གི་མཐུན་མི་མཐུན་དང་ནི། དེ་འཕྲོ་དེ་གི་ད་རེས་འདི་རིགས་པ་དང་མཐུན་མི་མཐུན་དང་ནི་དེ་གི་དེ་ལུང་གི་ནང་ན་ཇི་ལྟར་བཤད་མེད་དུ་བཤད་དགོས་རེད། རིགས་པ་གི་དབང་དུ་བྱས་ནས་ན་དེ་གི་ད་རེས་འདི་ཐ་དད་འཕགས་ནོར་འགལ་དང་འབྲེལ་རིགས་གཉིས་ཀ་མིན་ན་ཐ་དད་ཙམ་ཟེར་ཡི་དང་ནི་འོག་ན་བཤད་པ་ལྟར་དུ་ནི་དེ་གི་ཐ་དད་དེ་ལ་ཕན་པ་དང་གནོད་པ་དང་འགལ་བ་གསུམ་པོ་བཞག་གི་ཁྱེར་འོང་། དེ་རིགས་བཞག་ན་ཆོག་འདྲེ་ནི་མིན་ཐག་ཞིག་ཏུ་འགལ་བ་ཡིན་སྟོན་དགོས་ནི་མ་རེད། རིགས་པ་གི་དེ་མོ་ཟིག་རེད། དེ་ལུང་གི་དབང་དུ་བྱས་ན་ད་རེས་གི་དེ་རེད། དེ་གི་སློབ་དཔོན་ཆོས་མཆོག་གི་ནི་དེ་གི་འདི་ན་ད་རེས་འདི། འདི་གཉིས་ཀ་རྣམ་པར་བཞག་འཇོག་གི་ནི་དེ་རྣམ་བཅད་དང་ཡོངས་གཅོད་ཀྱི་སྒོ་ནས་དེ་གི་དེ་འཇོག་དགོས། ཕན་ཚུན་སྤངས་པ་ཟིག་དེ་མོ་ཟིག་ག་འཇོག་དགོས་གསུངས་པ་རེད། དེ་འཕྲོ་དེ་གི་ད་རེས་འདི་སློབ་དཔོན་དུར་བའི་ལྷས་དེ་གི་དེ་རིགས་ཐིགས་ཀྱི་འགྲེལ་བའི་ནང་ན་རིགས་ཐིགས་ཀྱི་ནང་རྩ་བའི་ནང་ན་ཡོད་པ་དང་མེད་པ་བཞིན་ནོ་ཟེར་ས་དེ་གི་དེའི་ཐད་ན་ནི་ མེད་པ་ནི་ཡོད་པར་རྣམ་པར་བཅད་པའི་སྒོ་ནས་དག་བཞག་པ་ཡིན་ལ་ཟེར། དག་ཡོད་པ་ཡང་ནི་དག་མེད་པར་རྣམ་པར་བཅད་པའི་སྒོ་ནས་དག་བཞག་པ་ཡིན། རྣམ་པར་བཅད་པས་བཞག་པ་ཟེར་རེད། སྒོ་ནས་ཟེར་བ་མ། རྣམ་པར་བཅད་པས་བཞག་པ་ཡིན་གསུངས་རེད། ད་ངག་སྨྲ་བ་དང་ནི་ཐམས་ཅད་མཁྱེན་པ་གཉིས་ཀ་ལ་ནི་དག་ད་རེས་འདི་འགལ་བ་གཉིས་ཀ་གང་ཡང་མེད་ལུགས་བཤད་དེ་ཁྱེར་འོང་དུས་སློབ་དཔོན་ཆོས་མཆོག་དང་ནི་དག་དུར་བའི་ལྷས་གཉིས་ཀས་ཡང་ནི་དག་ད་རེས་འདི་འདི་ངག་སྨྲ་བ་ལྟ་བུ་ཟིག་དེ་ནི་ངག་སྨྲ་བ་དེ་ཉིད་ལ། དེ་བས་ད་རེས་འདི་དཔེར་ན་ཐམས་ཅད་མཁྱེན་པ་ལྟ་བུ་ཟིག་ན་ཐམས་ཅད་མཁྱེན་པ་དེའི་རྒྱུ་མ་ཚང་མེད་པར་དེ་བས་དེ་འབྱུང་བའི་གནས་སྐབས་ན་ངག་སྨྲ་བ་དེ་ལ་ནི་གནོད་པ་གང་ཡང་ཡོང་ནི་མ་རེད་གསུངས་རེད། ད་ལྟ་ལྷན་ཅིག་མི་གནས་པའི་འགལ་བ་མ་རེད་ཟེར་གྱི་པོ་རེད། དེ་ལྷན་ཅིག་མི་གནས་འགལ་བ་ཡིན་ན་དེ་བས་ད། ད་རེས་འདི་འདི་རྒྱུ་རྐྱེན་མ་ཚང་བ་མེད་པའི་སྒོ་ནས་འབྱུང་བའི་ཆོས་གཞན། འབྱུང་བའི་ཆོས་གཞན་ནུས་མེད་དུ་སྐྱེ་བྱེད་དུ་དེ་དེ་གནོད་བྱེད་འགལ་ཟླ་མ་རེད་ད། དེ་ཡིན་ན་ཐམས་ཅད་མཁྱེན་པ་དང་ངག་སྨྲ་བ་གཉིས་ཀ་ལ་དེ་ལྟ་བུ་གང་ཡང་ཡོད་ནི་མ་རེད་གསུངས་དུ་གསུངས། དེ་འཕྲོ་ད་ལྷན་ཅིག་མི་གནས་འགལ་མ་ཡིན་པ་བཤད་པའི་གནས་སྐབས་ན། ཐམས་ཅད་མཁྱེན་པ་ཡང་ངག་སྨྲ་བ་སྤངས་པའི་སྒོ་ནས་ངག་སྨྲ་བ་སྤངས་པའི་གནས་པ་མ་ཡིན་ལ་གསུངས་ཏེ། ངག་སྨྲ་བ་ཡང་ཐམས་ཅད་མཁྱེན་པ་སྤངས་པའི་གནས་པ་མ་ཡིན་ནོ་ཟེར་དུ་ཟེར་འདྲ། ད་ལྟ་ད་རེས་དེ་འདི་ཕྱི་རོལ་པའི་ཟེར་ཟེར་གྱིས་ད་ནི་དེ་ད་ཡ། ད་རེས་འདི་ངག་སྨྲ་བ་ད་སྤངས་པའི་རང་སྤངས་པ་ཟེར་གྱི་འོ་དག་གཅིག་གི་ཐོག་གཅིག་མེད་ནི་ཙམ་ཟིག་སྟེང་ན་དེ་མ་རེད་ཟེར་ཁ་མི་ཉན་ག། དཔེར་ན་ཀ་བའི་སྟེང་ན་བུམ་པ་མེད་པ་བཞིན་དུ། ཀ་བའི་བུམ་པ་སྤངས་ནས་གནས་ཟེར་དགོས་ནི་མ་རེད། ད་དོན་རང་ཚང་གི་གཞན་སེལ་གྱི་སྐབས་ན་བཤད་རྒྱུ་དག་གཅིག་རེད། དེ་བཞིན་དུ་ནི། ངག་སྨྲ་བ་གི་ཐམས་ཅད་མཁྱེན་པ་སྤངས་ཟེར་དགོས་ནི་མིན། ངག་སྨྲ་བ་གི་ཐམས་ཅད་མཁྱེན་པ་མ་སྤངས་ན་ངག་སྨྲ་བ་དེ་ངག་སྨྲ་བ་ཡིན་ན་ཐམས་ཅད་མཁྱེན་པ་ཡིན་པར་ཐལ་བའི་སྐྱོན་ཡོད་ག། དེ་བཞིན་དུ་ནི་དེ་གི་ཐམས་ཅད་མཁྱེན་པ་གི་ངག་སྨྲ་བ་སྤངས་ཟེར་དགོས་ནི་མིན། དེ་གི་ངག་སྨྲ་བ་ཐམས་ཅད་མཁྱེན་པ་གི་ད་རེས་དེ་ངག་སྨྲ་བ་མ་སྤངས་ན་ཡང་ཐམས་ཅད་མཁྱེན་ན་དེ་གི་རྣམ་པ་ཀུན་ཏུ་དེ་གི་དེ་ངག་སྨྲ་བའི་ཁྱབ་པ་དེ་གཉིས་ཀ་ཡིན་ཁྱབ་མཉམ་གི་ལོག་འགྱོ་བ། དེའི་ཕྱིར་ན་ནི། གཅིག་གི་ཐོག་ན་དེ་གི་གཅིག་དཔེར་ན་ཀ་བའི་ཐོག་ན་བུམ་པ་ཡོད་མེད་དང་རྟ་གི་ཐོག་ན་བ་ལང་ཡོད་མེད་ལྟ་བུ་ཟིག་འདིའི་སྐབས་ཀྱི་སྤངས་མི་སྤངས་དག་གཏན་ནས་ཟེར་ནི་མ་རེད་ནི་མིན། གལ་ཏེ་དེ་འདྲ་ཟིག་ཟེར་གྱི་ཟིག་དེ་ཡིན་ན་དེ་ད་རེས་གི་ནི་དེ་གི་ངག་སྨྲ་བ་ཡང་ད་རེས་འདི་ངག་སྨྲ་བ་ཡང་ཐམས་ཅད་མཁྱེན་པ་སྤངས་པའི་གནས་པ་ཡིན། གནས་པ་མ་ཡིན་ཟེར་ཡོང་དེ་དེ་ཡིན་ཟེར་གྱི་འགྱོ་བ་ནི་མིན། དེ་གི་མ་ཡིན་ཟེར་མི་ཉན་གི་ན་ད་ནི་མ་ཡིན་ཟེར་ཡོང་དེ། དེ་བཞིན་དུ་ནི་དེ་གི་ངག་སྨྲ་བ་ཡང་ཐམས་ཅད་མཁྱེན་པ་སྤངས་པའི་གནས་པ་མ་ཡིན་ཟེར་འདྲ། ད་དེས་ན་དེ་གི་དེ་དུ་ཞིག་ཟེར་གྱི་དྲི་ཟེར་དུས་དེ་ད་རེས་དེ་གི་དུར་བའི་ལྷས་དེ་གི་དངོས་པོ་དང་དངོས་མེད་གཉིས་ཀ་འབྲེལ་ལུགས་འོ་ད་སློབ་དཔོན་ཆོས་མཆོག་གི་ནི་དེ་གི་དེ་ངག་ཐམས་ཅད་མཁྱེན་པ་སྤངས་པའི་ནི་དེ་གི་གནས་པ་ཡིན་མ་ཡིན་ཟེར་གྱི་ཆ་ག་དེ་ཆ་ག་དེ་ད་ནི་དེ་གི་སློབ་དཔོན་ཆོས་མཆོག་གི་ད་རེས་དེ་ན། ངག་སྨྲ་བ་དང་འདི་རྣམ་པར་བཅད་པ་དང་རྣམ་བཅད་དང་ཡོངས་གཅོད་སྒོ་ནས་འཇོག་དགོས་ཟེར་གྱི་བོ་དེ་གཉིས་ཀ་དེ་ཆ་ག་ཁ་ཚང་བོ་དེ་ནི་དེ་གི་དེ་དགོངས་པ་གཅིག་པ་རེད། དེ་ཆ་ག་ཁ་ཚང་བོ་དེ་ནི་དེ་གི་ད་འཇམ་མགོན་ས་པཎ་འདིའི་རིགས་གཏེར་རང་འགྲེལ་གྱི་ནང་ན་མོ་ན་རྟགས་རིགས་ཀྱི་སྐབས་ན་ནི་དེ་གི་སྔོན་མེད་ལས་ལྡོག་པ་ཟེར་གྱི་བོ་དེ་དེ་གི་དེ་མེད་སྔོན་པོ་བཅད་ལྡོག་ཙམ་ལ་དེ་གི་སྔོན་པོ་བཅད་པའི་བཅད་ལྡོག་དངོས་མེད་ཙམ་ལ་གོ་དགོས་ཟེར་གྱི་བོ་དེ་ཆ་ག་དོན་གཅིག་གི་ལོག་ནི་རེད། ད་དངོས་མེད་ལ་གོ་དགོས་ཀྱི་ཆ་རོ་ཟེར་ན་ནི་རྣམ་བཅད་དང་ཡོངས་གཅོད་ཀྱི་སྒོ་ནས་སྤྱི་ཆོས་སྒོ་ནས་བཟུང་སྟེ་སྔོན་མེད་ཟེར་གྱི་དེ་ནི་སྔོན་པོ་བཅད་ཙམ་གྱིས་དེ་དངོས་མེད་ལ་གཅིག་དེ་མ་གོ་ན། སྔོན་མེད་ཟེར་གྱི་དེ་སེར་བོ་དང་ནག་པོ་ལ་སོགས་པ་ལ་གོ་ནི་ཡིན་ན་ནི། དེ་དག་དེ་ད་རེས་འདི་གཅིག་པོ་རྣམ་བཅད་ལ་དེ་དེ་བཅད་པའི་སྒོ་ནས་གཅིག་པོ་ཡོངས་གཅོད་དག་གཏན་ནས་དེ་སྒྲུབ་ཐུབ་ནི་མ་རེད། རྒྱ་འགྲེལ་རང་ཚོགས་ནང་ན་དེ་ཕན་ཚུན་སྤང་འགལ་ཟེར་གྱི་དེ་མོ་ཟིག་ཡིན་པར་བཤད་ཀྱི་འདྲ་ནི་མིན། དེ་བས་རང་གཅིག་གི་ཐོག་ན་གཅིག་མེད་ནི་ཙམ་ཟིག་ཕན་ཚུན་སྤང་བ་ཟེར་གྱི་དེ་ནི་དེ་དེ་འབྲེལ་ཡོད་ནི་མ་རེད། དེའི་ཕྱིར་ན་ནི་དེ་གསལ་བོར་དེ་དེ་དེ་ན་བཤད་རྒྱུ་འདི་ཆ་གི་དེ་འབྲེལ་བའི་ནང་ཞིབ་ཆ་ཅིག་ཏུ་ད་ནི། དེ་འཕྲོ་དེ་ཡང་སློབ་དཔོན་ཆོས་མཆོག་གི་དེ་གསུང་ཡོང་དུས་དེ་གལ་ཏེ་ངག་སྨྲ་བའི་སྒོ་ནས་ཐམས་ཅད་མཁྱེན་པ་བཞག་པ་ཡིན་ན་ནི། འོ་ན་ནི་ཤིང་ལ་སོགས་པ་ཡང་ཐམས་ཅད་མཁྱེན་པ་ཡིན་པར་འགྱུར་གི་གསུངས་ཏེ་གསུངས་ཏེ། ད་ངག་སྨྲ་བའི་སྒོ་ནས་ཐམས་ཅད་མཁྱེན་པ་ད་དེའི་རིགས་ཁ་སྦྱོར་ལུགས་གཅིག་པོ་དེ་ལ་བརྟེན་ནས་ཡིན་ན་ད་ནི་དེ་འདི་ན་སེར་བོ་དང་ནི་སྔོན་པོ་གཉིས་ཀ་ནི་དེ་ད་རེས་འདི་སྤང་བ་རེད་ཟེར་གི་དེ་གི་དེ་ཡོད་ནི་མ་རེད་ནི་མིན། དེ་གི་སེར་བོ་དང་སྔོན་པོ་གཉིས་ཀ་སྤང་བ་རེད་ཟེར་ཡོད་ན་དེ་ལྟ་བུའི་ཐལ་བ་དག་གཏན་ནས་འཕེན་དོན་ཡོད་ནི་མ་རེད། དེ་ན་དེའི་ཐལ་བ་དེ་ཆི་ག་མང་ནི་རེད་ཟེར་ན། ངག་སྨྲ་བ་དེ་རྣམ་པར་བཅད་པ་དེ་དེ་གི་ཡོངས་གཅོད་ལ་ནི་དེ་རྣམ་བཅད་ལ་ནི་དེ་གི་ཁེགས་སོང་ནི་ཡིན་ན། ཁེགས་སོང་ན་ནི། གལ་ཏེ་དེ་ངག་སྨྲ་བ་དེ་གི་རྣམ་བཅད་དེ་ཁེགས་ན་དེ་གི་ད་ཐམས་ཅད་མཁྱེན་པ་ཡོངས་གཅོད་དུ་གྲུབ་ནི་ཡིན་ན། འོ་ན་ཤིང་སྡོང་ཆོས་ཅན། ཁྱོད་དེ་འཕྲོ་དེ་གི་ཐམས་ཅད་མཁྱེན་པ་ཡིན་པར་ཐལ། ཁྱོད་དེ་རྣམ་བཅད་དེ་ངག་སྨྲ་བ་ཡིན་པ་ཁེགས་པའི་ཕྱིར་ཟེར་གྱི་པོ་རེད། དེ་གི་དེ་ཤིང་སྡོང་གི་ངག་མི་སྨྲ་ག་དེ་ཟིག་གི་དེ་གི་དེ་ངག་སྨྲ་བ་མ་རེད། ངག་སྨྲ་བ་མ་ཡིན་ན་ད་ངག་སྨྲ་བ་རྣམ་བཅད་དེ་ཁེགས་དུས་དེ་གི་ད་རེས་འདི་ཐམས་ཅད་མཁྱེན་པ་ཡོངས་གཅོད་དུ་དེ་གི་གྲུབ་དགོས་འདྲ། ཕན་ཚུན་སྤང་འགལ་ཡིན་ན་དེ་མོ་ཟིག་ཡིན་དགོས་འདྲ་ནི་དེ་གལ་ཏེ་དེ་གི་ཁེགས་ནི་ཡིན་ན། འོ་ན་ཤིང་སྡོང་ཐམས་ཅད་མཁྱེན་པ་ཡིན་པར་ཐལ་གི་ཟེར་ཁྱེར་འོང་ད་ནི་དེ་ཐལ་བ་དེ་རིགས་བརྗོད་རྒྱུ། དེ་བཞིན་དུ་ནི་དེ་གི་ད་རེས་ཐམས་ཅད་མཁྱེན་པ་རྣམས་ཐམས་ཅད་མཁྱེན་པ་དེ་གི་ད་རེས་དེ་སྤང་བའི་སྒོ་ནས་ཐམས་ཅད་མཁྱེན་པ་སྤང་བའི་ངག་སྨྲ་བ་དེ་གི་དེ་བཞག་པ་ཡིན་ན་ནི། ཡང་ད་རེས་ཤིང་སྡོང་སོང་རེད། ཡང་ཤིང་སྡོང་དེ་ནི་དེ་གི་ངག་སྨྲ་བ་ཡིན་པར་ཐལ་བར་འགྱུར་གི་གསུངས། དེ་ཟེར་གྱི་པོ་ཡང་ཆི་ག་རེད་ཟེར་ནས་ན། ཐམས་ཅད་མཁྱེན་རྒྱུ་བོ་ཤེས་བྱ་ཐམས་ཅད་པོ་མཁྱེན་རྒྱུ་བོ་རྣམ་བཅད་དུ་ཁེགས་ན། ད་ ད་ངག་སྣ་སྐྱེ་བོ་ཡོངས་གཅོད་དུ་དག་གལ་ཏེ་གྲུབ་གི་ཟེར་ནི་ཡིན་ན། འོ་ན་ཀ་བ་འདི་ཆོས་ཅན་ཟེར། ངག་སྣ་བ་ཡིན་པར་ཐལ། ངག་སྣ་བ་ཡིན་པ་ཡོངས་གཅོད་དུ་གྲུབ་པར་ཐལ། འདི་ཐམས་ཅད་མཁྱེན་པ་ཡིན་པ་རྣམ་བཅད་ཀྱི་སྒོ་ནས་ཁེགས་པའི་ཕྱིར་ཟེར་ད་ནི་དེ་རིགས་ཟེར་རེད། དེ་ཡིན་ཟིག་གི་རིགས་པ་ཡང་དེ་ལྟ་བུའི་སྒོ་ནས་བརྗོད་ཀྱི་ཡོད་ནི་རེད། དེ་ཡིན་དུས་དག་འདིའི་སྐབས་ནས་ཕན་ཚུན་སྤངས་པ་ཟེར་གྱི་དེ་རང་དག་འདི་ན་རྟ་གི་ཐོག་ན་དག་བ་ལང་མེད་པ་ལ་སོགས་པ་དང་། ཀ་བའི་ཐོག་ན་བུམ་པ་སྤངས་པ་ང་ཞིག་གི་དོན་རང་མཚན་གྱི་གཞན་སེལ་བཤད་པའི་སྐབས་ནས་དག་སྤངས་པ་ཟིག་བཤད་ཀྱི་དེ་ད་འདིའི་སྐབས་ཀྱི་ནི་སྤངས་པ་དེ་གཉིས་ཀ་གཅིག་ཡེད་རྒྱུ་ནི་མ་རེད། འདིའི་སྐབས་ཀྱི་སྤངས་པ་དེ་དེ་མོ་ཟིག་མ་རེད། འདིའི་སྐབས་ཀྱི་སྤངས་པ་དེ་ཆི་མོ་ཟིག་རེད་ཟེར་ནས་ན་ནི་དེ་ད་རེས་ཟེར་གྱི་དེ་རེད་དག་ད་རེས་འདི་སྔོན་པོ་ཉིད་དུ་འཇོག་པར་བྱེད་པ་ལ་སྔོ་མིན་གྱི་ནི་དག་ད་རེས་ད་སྔོ་མིན་དངོས་སུ་བཅད་པའི་སྒོ་ནས་དག་གྲུབ་འགྱོ་ནི་དེ་མོ་དངོས་འགལ་ཅན་ཟིག་དེ་ཡིན་དགོས་འདྲེ། སྔོ་མིན་བཅད་ད་འདི་དག་སྔོན་པོ་ཡིན་པ་གྲུབ་འགྱོ་ནི་མ་རེད་ད། དེ་བཞིན་དུ་ནི་སྔོན་པོ་ཡིན་པ་བཅད་ད་འདི་དག་སྔོ་མིན་ཡིན་རྒྱུ་བོ་དེ་གྲུབ་འགྱོ་ནི་རེད། དེ་ལྟ་བུའི་སྒོ་ནས་དག་ད་རེས་འདི་སྔོན་པོ་དང་སྔོ་མིན་གཉིས་ཀ་ནི་དེ་མོ་ཟིག་ག་དག་ད་རེས་འདི་སྐབས་ཀྱི་དག་དེ། འདི་ཕན་ཚུན་སྤངས་འགལ་ཟེར་གྱི་དེ། ཕན་ཚུན་སྤངས་འགལ་ཟེར་གྱི་དེ་དེ་མོ་ཟིག་ག་དག་ཟེར་ནི་རེད། ད་ཕན་ཚུན་དེ་དང་ནི་ད་རུང་དག་སྒྲུབ་བྱེད་གཞན་པ་ཡང་དག་མང་བོ་ཡོད་འདྲེ། དག་འདི་སེར་བོ་དང་ནི་སྔོན་པོ་གཉིས་ཀ་གལ་ཏེ་དེ་འདྲ་དག་དེ་འགལ་བ་ཡིན་ནི་ཡིན་ན་ཡ། རྒྱན་འགྲེལ་རྣམས་ཀྱི་ནང་ན་འདི་འགལ་དམིགས་དེ་འདྲ་དག་12་བཤད་པའི་གནས་སྐབས་ན་ལ་ལས་འགལ་དམིགས་བརྒྱད་བཤད་ཀྱི་ཡོད་འདྲེ། ད་ལ་ལས་དགུ་དང་ལ་ལས་11་དང་ལ་ལས་12་དང་ལ་ལས་16་བཤད་ཀྱི་ཡོད་འདྲེ། དེ་རིགས་དག་བཤད་ཀྱི་ཡོད་པ་ཡོད་འདྲེ། ད་ནི་ད་ཇི་ལྟར་ཆི་རིགས་བཤད་ནས་ན་འདྲ་སེར་བོ་དེ་འདྲ་དག་སྐོར་བཞི་གི་ནི་སྔོན་པོ་སྐོར་བཞི་བཀག་ནི་གཅིག་ཀྱང་ཡོད་ནི་མ་རེད། དག་སྔོན་པོ་མེད་དེ་སེར་བོའི་དག་ཁྱབ་བྱ་ཡོད་པའི་ཕྱིར་དང་། སེར་བོའི་དག་འབྲས་བུ་ཡོད་པའི་ཕྱིར་དང་། སེར་བོའི་རྒྱུ་ཡོད་པའི་ཕྱིར་དང་། སེར་བོའི་ངོ་བོ་ཡོད་པའི་ཕྱིར་ཟེར་ཡི་ད་ནི་གལ་ཏེ་འགལ་བ་ཟིག་དེ་ན་དེ་ལྟ་བུའི་སྒོ་ནས་དག་འགལ་བ་ཟིག་ཀྱང་ནི་དག་འཇོག་རིགས་ནི་རེད། ད་ནི་དེ་མོ་གཏན་ནས་དག་སྦྱོར་ངག་ཟིག་ཅིག་གི་སྒོ་ནས་དག་བཀོད་ཡོད་ནི་མ་རེད། དེའི་ཕྱིར་ན་རང་འགྲེལ་གི་ནང་ན་དེའི་ཐད་ན་དག་འདི་རང་གིས་རང་ལ་དྲི་བ་འདྲི་བར་ཟ་དོ་སོང་བ་དེ་རིགས་སོང་བ་དེ་འདྲ་འདྲ་རེད། དེ་དེར་ཡིན་ཟིག་གི་འདིའི་སྐབས་སུ་དག་ཕན་ཚུན་སྤངས་འགལ་ཟེར་གྱི་བོ་དེ་ལ་ནི་དག་སྒྲུབ་བྱེད་མ་ཁུབ་བསམ་ན། ཕན་ཚུན་སྤངས་འགལ་ཟེར་གྱི་བོ་དེ་ནི་དག་ད། ད་རེས་འདི་ཕན་ཚུན་སྤངས་འགལ་གི་ནི་དག་ཕན་ཚུན་སྤངས་འགལ་ཟེར་གྱི་བོ་མཐའ་གཅིག་ཏུ་ནི་དག་དེ་མོ་ཟ་གོ་དགོས་འདྲེ་ནི་མ་གཅིག་གི་ཐོག་ན་གཅིག་མེད་ནི་ཙམ་ཟིག་ད། དག་དེ་དཔེར་ན་བུམ་པ་ཀ་བ་ལས་ལྡོག་ནི་ཙམ་ཟིག་གི་བུམ་པ་དང་ཀ་བ་དང་སེར་བོ་དང་སྔོན་པོ་ལ་སོགས་པ་འགལ་བ་དེ་འདྲ་དག་རེད་ཟེར་གྱི་བོ་དེ་ལ་འགལ་བ་མ་རེད་ཟེར་དགོས་ན་ཅང་སྒྲུབ་བྱེད་མ་ཁུབ་བསམ་ནས་ན་སྒྲུབ་བྱེད་དེ་ལྟ་བུའི་སྒོ་ནས་ཡོད་ནི་རེད། དག་དེ་ངག་སྣ་བ་དང་ཐམས་ཅད་མཁྱེན་པ་གཉིས་ཀ་ཟེར་ས་བོ་ཐད་ན་ཆོས་ཀྱི་གྲགས་པས་གསུངས་འདྲེ། དེ་འདྲ་དེའི་འགྲེལ་བའི་ནང་ན་དག་དེ་དུལ་བའི་ལྷ་དང་ནི་དག་དེ་སློབ་དཔོན་ཆོས་མཆོག་ཆ་གིས་ཤིན་ཏུ་ནས་ཀྱང་གསལ་བོར་གསུངས་ནི་རེད། དག་དེ་ཡིན་དུས་དག་དེ་ཆ་གིས་ནི། དེ་འཕགས་ཡུལ་གྱི་གཞུང་དེ་དག་གིས་ནི་དག་ད་རེས་ད་སྔོན་པོ་སེར་བོ་ལ་སོགས་པ་ནི་དག་ཐ་དད་ཐམས་ཅད་པོ་ནི་འགལ་བ་ཡིན་ཟེར་གཏན་ནས་ཟེར་ཡོད་ནི་མ་རེད། ནི་མི་གལ་ཏེ་ཟེར་ཡོད་ན་དེ་ཆ་གི་གཞུང་དེ་ཁ་ཚང་བོ་ནི་དག་དེ་ལྟར་སྣང་གི་དག་ལོག་འགྱོ་ནི་རེད། དེ་དེ་འདྲ་དུ་མ་རེད། ད་ཆོས་ཀྱི་གྲགས་པའི་གཞུང་གི་ཐོག་ན་ཡོད་ཟེར་ན་ཆོས་ཀྱི་གྲགས་པའི་གཞུང་གི་ཐོག་ན་མེད་འདྲེ་ནི་མི། ཆོས་ཀྱི་གྲགས་པའི་གཞུང་གི་ཐོག་ན་ནི་ངག་སྣ་བ་དང་ཐམས་ཅད་མཁྱེན་པ་གཉིས་ཀ་ལ་དང་བོ་དག་ད་རེས་རིགས་ཐིགས་གི་ནང་ན་དག་ད་རེས་ཐམས་ཅད་འདི་འགལ་བ་གཉིས་པོ་དེ་ངོས་བཟུང་། དེ་འདྲ་འགལ་བ་གཉིས་པོ་དེ་ནི་དག་ངག་སྣ་བ་དང་ཐམས་ཅད་མཁྱེན་པ་གཉིས་ཀྱི་ཐོག་ན་མེད་ཟེར་ཡི་ཁྱེར་འོང་ད་ནི་དེ། ཤིན་ཏུ་གསལ་བོར་གསུངས་ནི་རེད། ནི་དེའི་ཕྱིར་ན་དག་དེ་དག་ཧ་གོ་ནི་རེད། ད་དེ་གོ་ན་འདིའི་སྐབས་སུ་ཡང་འགལ་ཟླ་དངོས་མེད་ཡིན་རྒྱུ་དེ་ཆི་ཟིག་གི་ཧ་གོ་ནི་རེད་ཟེར་ན། ད་དེ་འགལ་ཟླ་དངོས་མེད་ཡིན་རྒྱུ་དེ་ཧ་གོ་ནི་རེད། འགལ་ཟླ་དངོས་མེད་ཡིན་རྒྱུ་དེ་ད་རེས་གཅིག་པོ་རྣམ་བཅད་ལ་ཁེགས། སྔོན་པོ་རྣམ་བཅད་ལ་ཁེགས་ན་ནི་དེ་འདྲ་དག་སྔོ་མིན་དག་ད་རེས་འདིའི་ཡོངས་གཅོད་དུ་དག་རེད། འདིའི་སྔོན་པོ་ཡོངས་གཅོད་དུ་གྲུབ་ན་ནི་སྔོ་མིན་རྣམ་བཅད་དུ་ཁེགས་པ་དང་ནི། སྔོན་པོ་ཡོངས་གཅོད་དུ་དག་དེ་གྲུབ་ནི་ཡིན་ན། སྔོ་མིན་རྣམ་བཅད་ཀྱི་སྒོ་ནས་ནི་དག་དེ་ཁེགས་ཟེར་གྱི་བོ་དེ། ཇི་ལྟ་བ་ཟེར་ཟིན་འགྲིབ་ཟེར་དུས་དེ་དག་དེ་སྔོན་པོ་བཅད་པའི་བཅད་ལྡོག་ཙམ་པོ་དེ་ཡིན་ན་དག་དེ་སྔོན་པོ་དང་སྔོ་མིན་གཉིས་ཀ་དངོས་སུ་དག་འགལ་བ་ཡིན་པའི་ཕྱིར་ན་དེ་གཉིས་ཀ་དག་ད་རེས་ད། དེ་རིགས་དག་གྲུབ་འགྱོ་ནི་རེད། དག་སྔོན་པོ་དེ་དངོས་སུ་དག་གྲུབ་ཚར་ནས་བཟུང་སྟེ་སྔོ་མིན་དེ་ཁེགས་འགྱོ་ནི་རེད། འོན་ཀྱང་དེ་འདྲ་དེ་ཁེགས་འགྱོ་ནི་རེད། དེ་འདྲ་དག་ད་རེས་སྔོ་མིན་སྔོན་པོ་དེ་ནི་དག་ཁེགས་སོང་ནས་ན་སྔོ་མིན་དེ་གྲུབ་ཡོང་ནི་རེད། ད་ནི་འོན་ཀྱང་དེའི་སྔོ་མིན་གྲུབ་ཟེར་གྱི་བོ་དེ་དག་དེ་སྔོན་པོ་བཅད་པའི་བཅད་ལྡོག་ཙམ་ཟིག་རེད་ནི་མིན། སྔོ་མིན་ཟེར་གྱི་བོ་དེ་ནི་དག་སེར་བོ་དང་ལྗང་ཁུ་ལ་སོགས་པ་ལ་བརྫིས་ནི་ཡིན་ན། དེ་དག་དེ་གྲུབ་ཐུབ་ནི་མ་རེད་ཟེར་འདྲི། དག་ད་སྔོན་པོ་ཧ་ར་དག་དངོས་སུ་དག་བཅད་ད་འདི་དེ། དེ་འདྲ་དག་དེའི་སྔོ་མིན་ཟེར་གྱི་བོ་དེ་དག་ད་སེར་བོ་དང་དམར་བོ་ཡིན་ན་དག་ད་སེར་བོ་ག་ལ་འགྲུབ་རེད། དག་སྔོ་མིན་དག་རྣམ་བཅད་ལ་སྔོན་པོ་རྣམ་བཅད་ལ་ཁེགས་ནི་ཟིག་གི་སེར་བོ་དག་མི་འགྲུབ་གི། དཀར་བོ་ཡང་ནི་དག་དེ་འགྲུབ་ནི་མ་རེད། དེ་ཆ་ག་འགྲུབ་ནི་མ་རེད། དེ་ཟིག་གི་སྔོ་མིན་ཟེར་གྱི་དེ་གང་ང་གོ་དགོས་འདྲི། ད་དེ་མ་རེད། དེ་འདྲ་དག་སྔོ་མིན་ཟེར་གྱི་སེར་བོ་དམར་བོ་ཆ་ག་མི་ཟེར། དག་སྔོ་མིན་ཙམ་ཟིག་ག་ཟེར། སེར་བོ་དམར་བོ་ཆ་གི་ཁྱབ་བྱེད་དེ་ཟེར་བྱས་ན། ཁྱབ་བྱེད་ཟེར་གྱི་དེ་བློ་གི་སྒྲོ་བཏགས་ཁྱེར་འོང་ད་ནི་དག་ཐམས་ཅད་པོའི་སྟེང་ན་ནི་དག་བྱེ་བྲག་གི་དངོས་པོ་དག་གང་ལ་ཡང་ནི་དག་གོ་རྒྱུ་མེད་པར་ནི་དག་སྔོ་མིན་ཟེར་ཁྱེར་འོང་གཞན་སེལ་གི་བློ་ནི་སྔོན་པོ་ཧ་ར་བཅད་པའི་བཅད་ལྡོག་ཙམ་བློ་ངོར་ཤར་གོ་འདྲི། དེ་དུ་ད་རེས་དག་ཐམས་ཅད་པོའི་ཐུན་མོང་དེ་ལ་ཟེར་ནི་ཡོང་ཟེར་ནི་འོ་ད་ནི་དག་བློ་ངོར་ཤར་བའི་དག་དེའི་བཅད་ལྡོག་ག་གོ་དགོས་འདྲི་ཟེར་གཉིས་ཀ་སྣ་གཅིག་ཡིན་འདྲི། དག་དོན་གཅིག་པ་རེད། དེའི་ཕྱིར་ན་ནི་དེ་གི་དེ་དུག་ཡིག་རྫས་ཀྱང་འདི་འདིའི་སྐབས་སུ་ནི་དེ་གི་ད་ཕན་ཚུན་དཔང་བཀུར་གི་འགལ་ཟླ་དངོས་མེད་ཡིན་རྒྱུ་དེ་ཡང་ནི་དེ་དེ་གི་བདེ་བླག་ཏུ་ཧ་གོ་དེ་གི་དེ་འགྱོ་འདྲི་དེ་བླ་མ་མི་ཕམ་ཚང་དང་ནི་འཇམ་མགོན་ས་པཎ་གི་ནི་དེ་གི་རིགས་གཏེར་གི་དེ་གི་དེ་དགོངས་པ་རེད། དེ་དེ་གི་དེ་ད་རེས་འདིའི་རིགས་ཐིགས་དང་ནི་རིགས་ཐིགས་ཀྱི་འགྲེལ་བ་དུར་ལྷ་དང་ནི་དེ་གི་ཆོས་མཆོག་གི་འགྲེལ་བ་རྣམས་ཀྱི་ནང་ནས་གསལ་བོར་ཤེས་ཀྱི་ཡོད་འདྲི་དེ་དེ་གི་ཞིབ་ཆ་ཅིག་དང་ནི་དེ་གཞུང་ཁུར་གཅིག་གི་ཐོག་བལྟས་ན་དགའ་གི་མ་གཏོགས་པ་ད་དེ་དེའི་སློབ་དཔོན་མཁན་ཆེན་གི་ནང་ན་ལུང་དྲངས་བ་ཁྱོད་ཐམས་ཅད་ཀྱི་དེ་རེད། དེ་ནང་ཆད་ཀྱག་གི་ལྷག་གི་དེ་འཕྲོ་དེ་གི་དེ་ཆ་ག་ཡག་དཀྲུག་མ་དཀྲུག་སོང་ནོ་གོ་རྒྱུ་མེད་ཀྱི་གི་ལོག་ད་རྒྱུ་དེ་དེ་མོ་ཟིག་རེད་ཡ། དེ་འདི། འགལ་བ་དེ་ནི་དེ་གི་དེ་འདི་དངོས་མེད་ཡིན་འདྲེ་གསུངས་རེད། ད་དེ་ཐོག་ནས་ད་རུང་ཐམས་ཅད་པོ་ཞིབ་ཆ་ཅིག་དེ་གི་དེ་ནི་དེ་ཡི་འགལ་ཟླ་ཡིན་ཙང་། ཨོ་དེ་མ་རེད། དེ་གི་དེ་ཕན་ཚུན་སྤངས་པའི་འགལ་བ། ཕན་ཚུན་སྤངས་འགལ་གཉིས་སུ་བཞེད་ཟིན་འདྲེ། ཕན་ཚུན་སྤངས་འགལ་ཟེར་གྱི་དེ་ཐམ་གི་དེ་རེད། ཕན་ཚུན་སྤངས་འགལ་ཟེར་གྱི་གཅིག་པུའི་ཐོག་ན་གཅིག་པུ་སྤངས་པ་ལ་ཡང་དེ་གི་སྤངས་ཟེར་ཟེར་ཟེར་ནི་རེད། དེ་གི་ཀ་བའི་ཐོག་ན་བུམ་པ་མེད་ནོ་ལ་ཡང་ཀ་བའི་བུམ་པ་སྤངས་ཟེར་འདྲེ། དེ་གི་དེ་ད་རེས་དེ་ཟེར་ནི་རེད། ད་ནི་འདིའི་སྐབས་ཀྱི་སྤངས་པ་དེ་དེ་མོ་ཟ་ཟེར་ན། དེ་ན་ཆི་མོ་རེད་ཟེར་ན་ད་ཡང་ཧོ་བྲེ་ད་ནི་དེ་གཅིག་པོ་སྤངས་པའི་སྒོ་ནས་གཅིག་པོ་དེ་གི་དེ་བཞག་ནི་དེ་མོ་ཟིག་རེད། གཅིག་པོ་སྤངས་པའི་སྒོ་ནས་གཅིག་པོ་བཞག་ཟེར་གྱི་བོ་དེ་ནི་གཅིག་པོ་དེ་ནི་དེ་གི་རྣམ་བཅད་དུ་དེ་གི་ཧ་ར་བཅད་པ་གམ་སྤངས་ན་དེ་གི་ཅིག་ཤོས་དེ་ནི་དེ་གི་ཟུར་ཡོངས་གཅོད་དུ་འགྲུབ་འོང་ནི་ཅན་ཟིག་ག་དེ་དེ་ལྟ་བུའི་ཆོས་ཟིག་ག་འདིའི་སྐབས་སུ་ཕན་ཚུན་སྤངས་འགལ་ཟེར་དགོས་འདྲ་ནི་རང་ང་གཅིག་གི་ཐོག་གཅིག་མེད་ནི་ཙང་ནི་འདིའི་སྐབས་སུ་ཕན་ཚུན་སྤངས་འགལ་ཟེར་གི་མ་ཁི། དེ་གི་སློབ་དཔོན་ཆོས་མཆོག་ལ་སོགས་པའི་དེ་གི་ཟེར་རིགས་ཟེར་མེད་ངེས་ཅན་རེད། དེ་དུས་ཕྱིར་ན་ནི་དེ་གི་དེ་རང་ང་ཐ་དད་སྤངས་པ་ཙམ་ཟིག་ལ་དེ་གི་འགལ་བ་ཟེར་ནི་མ་རེད་ཟེར། དེ་གི་དེ་དེ་གི་རྒྱུ་དང་དེ་ཕན་ཚུན་སྤངས་པ་ཕན་ཚུན་སྤངས་འགལ་གཉིས་སུ་བཞེད། དེ་འདྲ་ལྷན་ཅིག་མི་གནས་གནོད་བྱེད་དུ། འདོད་བྱེད་དུ་འདོད་པ་བཤད་ན་འཐད་པ་ཡིན་ཟེར་རེད། ད་འདི་འབྲེལ་བ་ནི་དེ་གི་མཚན་ཉིད་ད་རེད། ད་འབྲེལ་བ་ཕྱིའི་མཚན་ཉིད་ཟེར་ཡི་ད་ནི་དེ་གི་རང་འགྲེལ་སྐབས་ན་བཤད་རྒྱུ་འདྲ་ད་ནི་དེ་གི་དོན་གི་འདི་ད་རེས་རྔོག་ལོ་ཆེན་པོ་ལ་སོགས་པའི་འདི་ཕན་ཚུན་སྤངས་འགལ་གི་ནི་དེ་གི་དེ་ཕན་ཚུན་སྤངས་ལྷན་ཅིག་མི་གནས་པའི་འགལ་བའི་འགལ་བ་གནས་པའི་ཡུལ་གི་ནི་དེ་གི་དེ་མཚན་ཉིད་ད་འདི་ལྟ་བུ་བཞག་ནི་རེད་ནི་དེ་གི་དེར་དགག་ནི་རེད་གསུངས་རེད། དེ་གི་ད་དེ་ཇི་ལྟ་བུར་ཟེར་ན་དེ་གི་ལྷན་ཅིག་མི་གནས་འགལ་བ་དེ་ལ་ནི་ཆོས་གཉིས་ལ་གནས་པའི་གནོད་བྱ་གནོད་བྱེད་དུ་གྱུར་པ་ཟེར་ཡི་ད་ནི་དེ་མོ་ཟེར་ད་འདྲ། དེ་ཆོས་གཉིས་ལ་གནས་པའི་གནོད་བྱ་གནོད་བྱེད་དུ་གྱུར་པ་ཟེར་ཁྱེར་འདི་དེ་གི་དེ་ཉན་ནི་མ་རེད། གནོད་བྱ་ཡིན་ན་གནོད་བྱེད་ལ་དེ་གི་དེ་མ་ཁྱབ། གནོད་བྱེད་ཡིན་ན་དེ་གི་དེ་གནོད་བྱ་ལ་མ་ཁྱབ། གནོད་བྱ་དང་གནོད་བྱེད་གཉིས་ཀའི་དེ་གི་དེ་ཚོགས་དོན་གྱི་ཆོས་ཟིག་ནི་མེད་པའི་ཕྱིར་ན་ནི། དེ་དེ་ལྟ་བུའི་དེ་གི་མཚན་ཉིད་དེ་ལ་ནི་མཚན་གཞི་འཇོག་རྒྱུ་མེད་ཀྱི་ལོག་འགྱོ་ནི་རེད། མཚན་གཞི་འཇོག་རྒྱུ་མེད་ཀྱི་ལོག་འགྱོ་ནི་ནི་དེའི་ཕྱིར་ན་ནི་དེ་གི་དེ་འདི། བཤད་ན་འཐད་མ་ཡིན་ཟེར་གྱི་བོ་དེ་དེ་གི་དེ་རེད། དེ་གི་ད་དེ་གི་འདི་འདི་འགལ་བ་གནས་པའི་ཡུལ་གྱི་མཚན་ཉིད་དུ་བཞག་འདི་ད་ཡུལ་འདྲ་ཟིག་བལྟས་ན་ཡུལ་གྱི་ཐོག་ནས་བཤད་ཀྱང་ན།